དཔེ་དེ་འདྲ་བླངས་ན་ཆོག་ནི་རེད་ཟེར་ནས། མིག་ལྟོས་དེ་མོ་ཡིན་ན་ཆོག་ནི་རེད་ཟེར་ནས། དེ་ཆོག་པར་མ་ཟད་དེའི་སྟེང་ཀ་ན་ང་ཚོ་རང་གི་སྦྱིན་པའི་རིག་གཞུང་གི་ནང་ནས་ལྟ་གྲུབ་དང་སྦྱར་ན་ད་ང་ཚོ་དེ་འདྲའི་གི་ཆི་ཟིག་གོ་ནོ་རིག་གཞུང་གི་ལྟ་བ་འཛུགས་རྒྱུ་གལ་ཆེན་པོ་རེད་ཟེར་ནས། དཔེ་དེ་མོ་བླངས་ན་ཆོག་ནི་རེད། ད་ཅི་ཆི་ཟིག་ཆི་ཟིག་ཟེར་ཆི་མོ་ཆི་མོ་ཟེར་ར། ཡང་ཁོར་ཡུག་གི་མཐུན་རྐྱེན་གི་ཐོག་ནས་འདྲ་གི་ཡོད་མ་རེད། ཁོ་ཚོ་འདྲ་ཟིག་ཡིན་ན། ཐེབས་རྩ་ཚོགས་པ་འཛུགས་རྒྱུ་ཡིན་ཟེར་ཨ་རི་ནས་སོང་ནས་དེབ་སྐྱེལ་ཡེད་ཙི་གི། ད་འདི་ནས་ཡིན་ན་ཐོ་འགོད་ཟེར་བ་ཡིན་གྱི་དེབ་སྐྱེལ་བྱེད་ནི་རེད། ཀྲུའུ་ཚི་ཟེར་རྒྱུ་དེབ་སྐྱེལ་བྱེད་ཙི་གི། སྲིད་གཞུང་གི་ད་དེབ་སྐྱེལ་བྱེད་དུས་ན་ད་ཁེ་གཉེར་མིན་པའི་སྡེ་ཁག་ཟིག་ག་དེབ་སྐྱེལ་འཛིན་ནི་རེད། དེ་ཡིན་ན་ཁྱོད་དུང་ཕྱུར་མང་ཟིག་གི་ཐེབས་རྩ་བཙུགས་དུས་ན། ནང་ན་ལས་འཛིན་ལྷན་ཚོགས་ཟིག་འཛུགས་དགོས་ནི། ནི་ཧྲི་ཧུའེ་ཟེར་རྒྱུ་ད་ལས་འཛིན་ལྷན་ཚོགས། ལས་འཛིན་ལྷན་ཚོགས་དུ་མཁས་པ་རྣམ་དཔྱོད་ཅན་ཧ་གོ་ནི་ཡང་ན་སྤྱི་ཚོགས་སྟེང་སྐད་གྲགས་ཅན་གྱི་མི་མང་བོ་དེ་མོ་ལྷན་ན་འདི་ནི་རེད། དེ་ཚོ་ཡིན་དང་མིན་གི་ཐེབས་རྩའི་ནང་ཞལ་འདེབས་བྱེད་མཁན་ཡིན་དགོས་ཡིན་ངེས་ཡོད་མ་རེད། ཐེབས་རྩ་དཔེར་ན་ངས་བཙུགས་གོ་ག་ཅིག་ན་ད་ན་ལས་འཛིན་ལྷན་ཚོགས་ཟིག་བཙུགས་ནི་ད་ཁོ་ཚོས་དོ་དམ་ཡེད་ཙི་གི། དང་བོ་ཐོག་མ་ཐེབས་རྩ་འཛུགས་གོ་ནི་ཀ་དེའི་ནང་གི་ལས་འཛིན་ལྷན་ཚོགས་ཀྱི་གཙོ་བོ་དེ་ཚོ་སུ་ཟིག་སུ་ཟིག་འཇོག་རྒྱུ་དེ་ཚོ་ང་ཁ་འཁྱེར་ངང་བཙུགས་ཟིག་ཡོད་ག་ཡོད་ནི་རེད་ཟེར་ག། ཡིན་ནའང་རིམ་པས་རིམ་པས་ཡོད་ནི་མ་རེད། ད་ང་ཐེབས་རྩ་བཙུགས་བཞག་ནི་རེད་མ་གཏོགས་ཧུ་གི་དེ་ཅིག་སྟངས་འཛིན་ཡེད་ཀྱི་རེད། དེ་ཡི་ཕྱིར་འོ་ན་ད་ཁྱེད་ཀྱི་ཞིབ་འཇུག་གི་ཚན་པ་གང་གང་གི་ནང་ཞལ་འདེབས་བྱེད་དགོས་རྒྱུ་ལ་སོགས་པ་ཁོ་ཚོས་འདི་ག་ལས་ནས་འཇོག་གི་ཡོད་ནི་རེད། འོ་ན་ད་དེ་མོ་གི་སྒོར་མོ་དུང་ཕྱུར་མང་ང་ཟིག་གི་ཐེབས་རྩ་དེ་བཙུགས་བཞག་འོང་ད། ཧ་ར་སྦྱིན་པ་ཏག་ཏག་བཏང་བཞག་ན་ཟན་འཇོག་ག་ཟེར། དེའི་རྐྱེན་གྱིས་བར་ཟིག་ག་དེའི་ཐེབས་རྩ་གི་མ་རྩ་དང་སྡེ་ཁག་གཉིས་སུ་བགོས་ནས་ནང་ན་མ་རྩ་བཏང་མཁན་གྱི་ཐུ་ཙི་པུའུ་ཟེར་ནི་ཟིག་ཡང་ནང་ན་ཚན་པ་ཟིག་བྱུང་ནི་རེད། ད་ལྟ་སྦྱིན་པའི་དངོས་སུ་ལས་ཀ་ལས་མཁན་གཉིས་ཀ་རྦད་དེ་ཁ་ཁ་སོ་སོ་རེད། ཐུ་ཙི་པུའུ་དེས་མ་རྩ་བཏང་ན་ཡང་ཚོང་བ་ཆེ་གི་ད་ཡི་གང་བྱུང་འདི་བྱུང་ཉེན་ཁ་ཅན་ཅ་སོང་མ་རྩ་བཏང་སང་ཉིན་སུ་ར་ཡོང་རྒྱུ་མེད་ནི་དེ་མོ་གཏན་ནས་ཡེད་གོ་ནི་མ་རེད། གཏན་ཤག་ཤག་ཁེ་བཟང་ཆུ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 ང་ཟིག་མེད་ས་ཟིན་རུང་ཧུ་ན་མ་རྩ་བཏང་རྒྱུ་ཆེ་ནི་གི་བཞག་བཞག་ཙི་གི་དེ་ནས་དེ་ཁེ་བཟང་སུ་ར་ཡོང་ནི་འདི་ལས་གོ་ནི་རེད། རེད། ད་དེའི་མ་རྩ་བཏང་ནོ་དེ་ཚོའི་ནང་ནས་དེའི་ལས་འཛིན་གི་མྱི་དེ་ཚོས་སོ་སོ་སྒེར་གི་ཁེ་ཕན་སྐར་མ་གང་ཟ་ཆོག་ནི་མ་རེད། ཟླ་ཕོགས་ལེན་ཆོག་ནི་རེད། དཔེ་འཇོག་པ་ཡིན་ན་ཁྱོད་མྱི་ཀྱག་ཀྱག་གི་འཇོན་ཐང་ཅན་ངར་བ་ཟིག་ཡིན་ཁ་ཡིན་ན། ཁྱོད་ལས་ཁུངས་ཟིག་གི་ནང་སོང་ན་ཟླ་ཚིག་ག་སྒོར་མོ་ཁྲི་ཚོ་གཉིས་གསུམ་ཟིག་ཡོང་དགོས་ན་དེ་དང་ཆ་མཚུངས་པའི་ཟླ་ཕོགས་ཁྱོད་འདིའི་ནང་ནས་ལེན་དགོས་ནི་རེད་མ། ཁྱོད་ཁ་གསོ་དགོས་ནི་མ་རེད། ཟླ་ཕོགས་ལས་གཞན་པའི་ཧུ་གི་དོ་ཚིག་མ་རྩ་བཏང་བཞག་ནོ་ཚོང་དོ་ཚིག་ཀྱག་ཀྱག་ཆེ་ཡ་གི་དོ་ཚིག་ངར་ཅིག་གི་མང་སེ་ཟིག་དགོས་ཟེར་རྒྱུ་བོ་དེ་ཁེ་ལས་ནང་དུ་ཡོང་ནི་རེད། ད་འདི་ནང་དུ་གཏན་ནས་ཆོག་གོ་ནི་མ་རེད། དེ་ནས་ཁེ་ལས་དང་གཉིས་ཀ་མི་འདྲ་ནི་ཟིག་ག་ཁེ་ལས་ཡ་ཚོང་གི་གསང་བ་ཟེར་གྱི་བཟུང་ནི་རེད། ནང་གི་ཚོང་གི་འཁོར་སྐྱོད་ངོ་མ་བོ་དེ་སྤྱི་ཚོགས་གཉིས་ཤེས་ནི་མ་རེད། མ་ཤེས་ན་ཆོག་ནི་རེད། ཁྲིམས་གི་དེ་སྲུང་སྐྱོབ་བྱེད་ནི་རེད། ཧྲང་ཡེ་མི་མི་ཟེར་ནི་རེད། ཐེབས་རྩ་ཚོགས་པ་དེ་རྩ་བ་ཉིད་ཡོང་ནི་མ་རེད། ལོ་ཙི་ག་སྒོར་མོ་སུ་ར་ཆེ་ཡོང་གོ་ཧ་ར་ཡོང་གོ་ཡོངས་སུ་རྫོགས་པ་ཕྱི་གསལ་ནང་གསལ་གི་ཤེས་དགོས་ནི་རེད། དེ་ཤེས་དུས་མི་མང་ཐམས་ཅད་ཐེབས་རྩ་ཡིད་རྟོན་བྱུང་ནི་རེད་ར། སྤྱིར་བཏང་ཐེབས་རྩ་ཟེར་རྒྱུ་ཐོག་མ་བཙུགས་ཁྱེར་ཡོང་དུས་ན་མྱི་ཐམས་ཅད་གི་དེ་སྐྱོན་བརྗོད་ཡིན་ནི་རེད་ར། ད་འདི་ཚོང་བ་འདི་ཆ་གི་འདི་ཆ་གི་ཆི་མེད་རེད། འདི་ཆ་དེ་མོ་དགའ་ཟིན་ན་འདི་ཆ་གི་འདི་མོ་ཟིག་ཕྱུག་ནི་ད་འདི་ཆ་ཕྱུག་ཆེ་པོ་ང་ཆ་ཕྱི་ཕྱོགས་གི་ཤེས་སོང་ཅ་ལག་གོང་ཆེན་ཏག་ཏག་སོང་ཕྱུག་སོང་ནི་རེད། ད་ཡང་ཕྱིར་ར་རོགས་སྐྱོར་རེ་དགོས་ཟིན་ནོ་ཧྲང་ཀྲོང་ཧྲེང་གི་རེད་ཟིན་ནི་རེད། མྱི་གཉིས་ཡོད་ཀ་མྱི་ངོ་གཉིས་མ་ཟིན་ན་ཆོག་པ་ད་གང་ལྟར། དེ་མོ་གི་ལྟ་ཚུལ་བྱུང་ནི་རེད་ར། དེ་དངོས་ཡོད་གནས་ཚུལ་རེད་ནི། སྤྱིར་བཏང་ང་ཆ་གི་མྱི་ཟེར་རྒྱུའི་ཐོག་འགལ་བ་ཅན་གྱི་གྲུབ་ཚུལ་སྣ་ཚོགས་ཡོད་ནི་རེད། ང་ཆ་ག་འདྲ་ཟིག་ཡིན་ན་རྩ་བའི་སེམས་གཅིག་གི་ཐོག་སེམས་བྱུང་ཀུན་འགྲོ་ལྔ་ཐམས་ཅད་ད་ཡོད་ནི་རེད་མ་གཏོགས་དེ་ནས་དགེ་སེམས་དང་མི་དགེ་བའི་སེམས་འཁོར་སྐྱོད་རྒྱག་གི་ཡོད་ནི་རེད་ར། རྐྱེན་རེ་རེ་ག་དགེ་སེམས་མངོན་དུ་གྱུར་དོ་ནི་སྐབས་ཟིག་ག་མྱི་ཟིག་ཐུག་ད་ཅི་འདྲ་ནས་མྱི་དགའ་ཟིག་རེད་བསམ་གྱི་ཚོ་ནི་ར། མི་དགེ་བའི་སེམས་མངོན་དུ་གྱུར་དོ་ནི་སྐབས་ཤིག་ཐུག་ད་ཅི་འདྲ་ནས་མ་རབས་ཟིག་རེད་བསམ་གྱི་ཚོ་ནི་རེད། དངོས་གནས་བཤད་ན་ད་གཉིས་ཀ་མྱི་དེའི་ངོ་ན་ཡོད་ནི་རེད། མྱི་དེའི་ངོ་ན་གཉིས་ཀ་ཡོད་དོ་ནི་རེད་ར། མྱི་ཟེར་རྒྱུ་བོ་དེ་དུས་ཚིགས་གི་ཆེ་གི་སྙིགས་མ་སྐྱེས་དོ་ནི་འདྲ་ཟིག་ལྟ་མི་ཉན་ཟིན་ནི་རེད། ལ་ལ་ཟིག་གི་ད་དེའི་ཆི་མེད་དེའི་ག་ན་འཁྲབ་གོ་ནི་རེད་མོ། དེའི་གཅིག་གཅིག་གཅིག་ཡིན་ནི་རེད། མིག་མིག་མིག་ཡིན་ནི་རེད། དེའི་དོན་ངོ་མ་བོ་གཅིག་ཟིག་ཡིན་ནི་རེད་ཟིག་མྱི་དེ་ཧ་ར་ཕྱི་ཤིན་ཧ་ར་ཧ་ར་བཀོག་ནི་ད་ནང་སྙིང་ངོ་མ་བོ་མྱི་ངོ་མ་བོ་ཡིན་ཟིག་ལྟ་ཚུལ་དེ་རྒྱ་གི་མྱི་གི་རང་གི་ལྟ་ཚུལ་རེད་ཟེར་གོ་ནི་རེད། ཉན་ཝན་ཏོ་གི་དེ་བཤད་གི་གོ། དངོས་གནས་བཤད་ན་དེ་མོ་ཟིག་མ་རེད་ཟེར། མྱི་ཟེར་རྒྱུ་བོ་དེ་ཆི་མོ་ཟིག་རེད་ཟེར་ན་གི་ཆ་ནི་ཟེར་ན། གི་ཆ་བོ་འདྲ་འདྲ་ཟིག་ཡིན་ན་མི་འདྲ་ལྷུང་དོ་ནི་འདྲ། མྱི་ཟེར་རྒྱུ་བོ་གི་ཁུར་གི་སེམས་གི་འཇིག་རྟེན་དེ་དེ་མོ་ཟིག་གི་སྟེང་ནས་གོ་བ་ལེན་དགོས་གི་ཟེར། རྫས་མང་ཟིག་གི་གྲུབ་དོ་ནི། ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་བྱམས་བརྩེ་སྙིང་རྗེ་ཤེས་རབ་ཉག་ཉོག་མང་ཟིག་གི་གྲུབ་དོ་ནི་ཟིག་གི་གོ་བ་ལེན་དགོས་གི་མ། ཕྱི་ཤུན་ནང་ཤུན་སྤྲས་དོ་ནི་ཟིག་གི་གོ་བ་བླངས་ནི་ད་ཕྱི་ཤུན་ཐམས་ཅད་པོ་ཡག་པ་ཟིག་ནི་ནང་ཤུན་དེ་གི་དེ་གི་ངན་པ་ཟིག་ནི་འདི་མོ་རི་ལ་མ་ཟིག་གོ་བ་ལེན་མི་ཉན་གི་ཟིག་གང་ལྟར་ན་དང་པོ་ཚོང་བ་ཚོའི་ཐོག་ལྟ་ཚུལ་དེ་མོ་བྱུང་ནི་རེད་ར། ད་དེ་འདྲ་ཟིག་ཁ་ཡིན་ན་གཅིག་ནས་ཚོང་བ་ཁོ་རང་ཚོ་ཡེ་ཤུ་གི་ཆོས་ལུགས་ལ་ད་རེས་གི་འདི་ཆ་གི་ད་ལྟ་གི་པེར་ཁེ་སི་ལ་སོགས་ཡེ་ཤུ་ཆོས་ལུགས་ལ་དད་པ་མཐའ་གཅིག་ཏུ་བྱེད་མཁན་ཡིན་དུས་ཁོ་ཚོའི་སྦྱིན་པའི་གི་ལྟ་བ་དེ་ཡེ་ཤུ་ཆོས་གི་ལྟ་གྲུབ་དང་ཁ་འབྲལ་ཐབས་མེད་པ་རེད། ཡེ་ཤུ་ཆོས་གི་ལྟ་གྲུབ་གི་ནང་ན་མྱི་ཐམས་ཅད་པོ་ཉེས་པ་ཅན་ཡིན། སྡིག་པ་ཅན་ཡིན། སྡིག་པ་འདག་དགོས། སྡིག་པ་འདག་པའི་ཐབས་སུ་ཚོགས་བསགས་དགོས། དེ་ཁོ་ཚོའི་གཞི་རྩའི་ལྟ་ཚུལ་གཅིག་རེད། དེ་ཁུར་བོའི་སྟེང་ནས་ཡང་གོ་བ་ལེན་མི་ཉན་གི། སྤྱི་ཚོགས་ནང་ནས་འདི་རིགས་བལྟས་རུང་། ཚོང་བ་ཟིག་ག་མཚོན་ན་སྤྱི་ཚོགས་འདི་རྙོག་དྲ་མེད་ནི་གི། དམག་འཁྲུག་ལ་སོགས་པ་མེད་ནི་སྤྱི་ཚོགས་ཁོར་ཡུག་ཟིག་ཡོད་རྒྱུ་ན་ནི་གལ་ཆེན་པོ་ཟིག་ཡོད་ནི་མ་རེད་ར། དེ་ནས་ཡང་དེང་རབས་ཀྱི་དཔལ་འབྱོར་གྱི་ནང་ནས་གནད་འགག་ཆེ་པོ་ཟིག་ཆི་ཟིག་མཐོང་བ་ནི་རེད་ཟེར་ན། ཆ་ཚིག་ལྕགས་ལྕེ་ཞིག་སོང་མེད་པོ་མང་ཆེ་རུང་དུ་དབུལ་ཕྱུག་གཉིས་ཀྱི་བར་འགལ་བ་ཙིག་གི་མཐོང་བ་ནི་རེད། དེ་ནས་བསྐྱར་དུ་ཕྱུག་པོ་རྣམས་ཀྱིས་ཡང་རྫས་ཀྱི་དབུལ་བོ་རྣམས་ལ་སུ་ར་རོགས་སྐྱོར་ཡོད་དུས་ཡང་སྤྱི་ཚོགས་འདི་ཕྱིར་བརྟན་ལྷིང་ཡོང་སྤྱད་ཀྱི་ཐབས་གཙོ་བོ་ཟིག་རེད་ར། སྤྱི་ཚོགས་བདེ་ཐང་གི་ཁོར་ཡུག་བསྐྲུན་སྤྱད་ཀྱི་དེ་སོང་དུས་དེའི་བདེ་རྩ་དེ་རང་བཞིན་ཉིད་ཀྱིས་མྱོང་ཐུབ་དགོས་ནི་རེད། ད་ལྟ་སོགས་གང་ལྟར་དེ་འདྲའི་གི་གོ་བ་ལེན་རྒྱུ་མང་ཡོད་དགོས་ནི་རེད་ཟེར་ན། དེ་སོང་ན་ང་ཆ་བོད་འདྲ་ཟིག་ན་ཐམ་གི་ཅིག་ཟེར་རྒྱུ་བོ་ད་རེད། སྦྱིན་པ་དེ་མོ་དར་ནི་རེད་ད། ད་སྦྱིན་པའི་ཐབས་ཀྱི་ཐོག་ནས་ང་ཆ་གི་བསམ་བློ་མང་ཟིག་གཏང་དགོས་གི། སྦྱིན་པའི་ཐབས་ཀྱི་ཐོག་ནས་ཆི་ཟིག་བསམ་བློ་གཏང་དགོས་ནི་རེད་ཟེར་དུས། ང་ཚོ་ནང་པའི་རིག་གཞུང་གི་ནང་ནས་སྦྱིན་པའི་ཟང་ཟིང་གི་སྦྱིན་པའི་དགོས་པ་ཆི་ཟིག་རེད་ཟེར་ན། ཕ་རོལ་དབུལ་བོའི་སྡུག་བསྔལ་སེལ་དགོས་ནི་རེད་ད། ཟང་ཟིང་གི་སྦྱིན་པ་བཏང་བ་ལས་དབུལ་བོའི་སྡུག་བསྔལ་མ་སེལ་ར་དབུལ་བོ་ཇེ་མང་བཏང་བཞག་དོན་ནི་སྦྱིན་པ་ལོག་པ་རེད། ལམ་རིམ་ཆེན་པོ་ནས། གང་ལ་གཏོང་བའི་ཞིང་། ཇི་ལྟར་གཏོང་བའི་སེམས། གང་གིས་གཏོང་བའི་སེམས། ཇི་ལྟར་གཏོང་བའི་ཚུལ། གཏོང་བའི་ངོ་བོ་ལ་སོགས་པ་དབྱེ་བ་མང་བོ་ཕྱེ་ནས་གལ་ཆེ་རུང་ནི་རེད་ར། དེ་ཚེ་ཇི་ལྟར་གཏོང་བའི་དངོས་པོ་འདྲ་ཟིག་ཁ་ཡིན་ན། འཕྲལ་ལ་ཕན་ནས་ཕུགས་ལ་ཕན་ནི་ཟིག་འཕྲལ་ལ་གནོད་ནས་ཕུགས་ལ་ཕན་པ་ཞིག་འཕྲལ་ལ་ཕན་ཞིང་ཕུགས་ལ་གནོད་པ་ཞིག་གསུམ་ཞིག་གི་ནང་ནས་གཏོང་བ་མ་ཡིན་པ་དེ་འཕྲལ་ལ་ཕན་ཞིང་ཕུགས་ལ་གནོད་པ་དེ་གཏོང་མི་རིགས་པ་དག་གསུངས་ནི་རེད། དེའི་སོང་དུས་དེའི་ནང་དོན་ཟབ་མོ་ཡི་དེང་སང་གི་སྐད་ཀྱི་རྡོག་རྡོག་གིས་ཟེར་ནོ། སྦྱིན་པ་ལ་སྦྱིན་པའི་འབྲས་བུ་དོན་དུ་མ་འགྱུར་ན་གཏོང་མི་རིགས་ཡོད་གསུངས་ནི་རེད། སྦྱིན་པ་བཏང་བཏང་གཉིས་ཀ་ཁོ་གཏོང་དུ་ཟིག་ཡོད་ནི་མ་རེད་ར། དགོས་ཡ་ཆུང་ནི་མི་གཏོང་རྒྱུ་ནི་རེ་ཡོད་ནི་རེད། རང་རང་གཅིག་གི་ཁྱོད་མགོ་ང་སྦྱིན་པ་བཏང་ན་ཟེར་ན་གཏོང་མི་དགོས་ཟིག་ཡོད་ནི་རེད་ད། དེ་ཕན་འབྲས་མེད་གི་ར། དེ་སོང་ན་དེ་བཞིན་དུ་སྨྱོན་པ་དེ་དུ་སུ་འདྲ་མི་འདྲ་ཁོ་དགོས་ཟེར་ན་སྦྱིན་མི་དགོས་ཟིག་ཡོད་ནི་རེད་ད། གང་ལྟར་སྦྱིན་གཏོང་མི་དགོས་རྒྱུ་ཟིག་མང་ཟིག་གསུངས་ནི་རེད་མིན་ན། རང་གཅིག་སྦྱིན་ཟིག་བཞག་དུས་ནས་ལགས་སོ་ཟིག་ལྷ་ན་སྦྱིན་འཇོག་རྒྱུ་དུ་མ་སྦྱིན་དུ་ནང་བའི་ཆོས་དང་འགལ་ནས་དེ་མི་ཟིག་རྩ་བ་ཉིད་ནས་མ་རེད་ར། སྦྱིན་པའི་ཆོས་སྐོར་རྒྱ་ཆེན་པོ་བྱང་ས་ད་དུ་སོང་ནས་ད་རྣམ་པ་ཅིག་ག་ལས་གཟིགས་ཙིག་གི་རྨ་འཇིགས་པ་རང་འདིའི་ངོ་ན་ལྕགས་ཀྱི་མེད་གི། འདིའི་ངོ་ན་ས་དང་སྦྱིན་པའི་ཁྱད་ཆོས་ཁོང་རིགས་ད་ས་དང་པོའི་བྱང་ཆུབ་སེམས་དཔའ་དང་སྦྱིན་པ་ལ་སྤྲོ་བ་ཆེ་མི་ཟིག་ཡོད་ད། དེའི་སྐོར་མང་མ་གཏོགས་སྦྱིན་པའི་ཁུར་གི་རིག་གཞུང་གི་མཚན་ཉིད་འདྲ་ཟིག་གི་རྨ་འཇིགས་པ་འདིའི་ནང་ན་ཆེ་པོ་ཟིག་མེད་གི། ད་ལྷག་པར་ཐོགས་མེད་ཡབ་སྲས་ཀྱི་གཞུང་དེའི་ནང་ན་རྒྱས་པོ་རེད་ར། འཕགས་སེང་གི་གཞུང་གི་ནང་ན་ཤིན་ཏུ་རྒྱས་པོ་རེད། ད་ལམ་རིམ་ཆེན་པོ་སོགས་ན་ད་གསལ་བོ་ཡིན་ས་ར་ཐོན་ནོ་གི། ད་གི་འདིའི་སྐོར་ན་དུ་མེད་གི་ར། དེའི་སྐོར་ན་སྦྱིན་པ་ཏག་ཏག་བཤད་དགོས་ན་རྨ་འཇིགས་པའི་སེམས་བསྐྱེད་དང་པོ་དུ་བཤད་ཀྱི་ད་དེ་མིན་སྟབས་བདེ་མོ་ཟིག་མ་རེད། གང་རེད་ཟེར་ན་འདི་གང་ཟག་ཁྱད་པར་བ་གཅིག་གི་ལམ་གྱི་ཉམས་ལེན་དང་སྦྱར་ཡོད་ནི་ཟིག་རེད་མ་གཏོགས་གཞན་པ་ཐམས་ཅད་ཀྱི་ནང་འདྲ་ཟིག་མ་རེད་ཟེར་ན། དེ་སོང་ན་ད་ང་སྐད་ཆ་རྙོག་འཇོག་གི་དང་མདོར་རྡོག་རྡོག་ང་ཆི་བོ་འདྲ་ཟེར་ན་སྦྱིན་པ་བཏང་བ་དེ་ལས་དབུལ་བོའི་སྡུག་བསྔལ་སེལ་དགོས་ནི་ཡོད་ནི་རེད་ཟེར་ན། ད་ང་ཆི་སོང་ན་ད་གི་ཆི་སྦྱིན་པ་བཏང་བཏང་ཆི་མི་ཟིག་རེད་ཟེར་ན། སྤྲང་མགོ་ཟིག་གི་ད་ལྟ་སྒོར་མོ་ཙི་ཆ་ཙིག་གཙང་བཞག་དུས་ལག་ཅིག་འཇོག་འཇོག་གོ་ནི་རེད་ད་ཞིག་དེ་བཞག་བཞག་ནི་གི་དེ་སྤྲང་མགོ་དེ་དབུལ་བོའི་སྡུག་བསྔལ་སེལ་ནི་རེད་ཟེར་ན་རྩ་བ་ཉིད་ནས་སེལ་ཐུབ་གོ་ནི་མ་རེད། ཁོ་ག་དུས་ཡིན་ན་ཕུང་བོ་རེད། དེ་མིན་ལག་ཅིག་བཞག་གི་བསྡད་ཙིག་གི་ཧོ་མི་ལྟོགས་ཆེ་ཙི་འདྲ་ཟ་རྒྱབ་མི་ཆག་ཆེ་ཙི་འདྲ་ཟ་ཡང་གོ་ཆོད་གོ་ནི་རེད། ད་གི་དེ་སྤྲང་མགོ་དེ་ཡང་ཡི་ཞ་ཡི་ཆ་ཙིག་ཆེ་ཆེ་རང་ཧྲང་གབ་ཅིག་དེ་ནས་ལས་ཀ་མི་ལས་ནི་ཇེ་མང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 ་། དེས་ན་ང་ཚོའི་བོད་ཀྱི་སྦྱིན་པ་གི་དབུལ་བོ་མང་བོ་སྐྱེ་དཀའ་གི་ཟེར་ནས་ད་དངོས་ཡོད་གནས་ཚུལ་རེད་ར། དངོས་ཡོད་གནས་ཚུལ་རེད། སྦྱིན་པ་གི་གཅིག་གི་སྦྱིན་པ་བཏང་སྟངས་དེ་དབུལ་བོ་སྐྱེ་གི་ཡོད་པ་དེ་ལ་ང་ཚོས་དངོས་གནས་དྲང་ནས་ལྷག་པར་དུ་དགོན་པའི་ནང་གི་མཁས་པ་རྣམས་ཀྱིས་ཐུགས་བསམ་ནན་པོ་བྱས་བསྡད་ནས་ད་བསམ་བློ་གཏང་དགོས་རྒྱུ་ཟིག་རེད་བསམ་གི། ང་ཚོ་གི་སྦྱིན་པ་འདི་དབུལ་བོ་མི་སྐྱེ་ད་དབུལ་བོའི་སྡུག་བསྔལ་སེལ་ནི་ཟིག་དགོས་གོ་ནི་རེད། དེ་དགོས་དུས་ད་ནུབ་ཕྱོགས་པ་རྣམས་ཀྱིས་འདྲ་ཟིག་ཡིན་ཁ་ཡིན་ན། དེང་རབས་ཀྱི་སྦྱིན་པའི་ལུགས་ཀྱི་ད་ཆི་ཟེར་གོ་ནི་རེད་ཟེར་ན་འཇིག་རྟེན་གྱི་སྡུག་བསྔལ་གྱི་རྩ་བ་རྩད་གཅོད་རྒྱུ་རེད། ད་རྩ་བ་གང་རེད། ང་ཚོ་ནང་པའི་ནང་ན་སྤྱིར་བཏང་དུ་བསམ་བློ་དེ་ཡོད་ནི་རེད་ར། ཡ་སྡུག་བདེན་སྡུག་བསྔལ་བ་ཡིན་པ་ངོ་ཤེས་པ་འདྲ་འདྲ་རེད་ར། སྤྱི་ཚོགས་འདི་འདི་མོའི་དཀའ་ངལ་མང་བོ་བཟོ་གི། དབུལ་ཕྱུག་གི་ཁྱད་པར་ཡོད་གི། འདི་མོ་ཡག་གི། ད་དེའི་རྒྱུ་གང་རེད་ཟེར་ན་རྩད་གཅོད་གོ་ནི་རེད། རྒྱུ་ངོ་མ་ཟིན་ན་ལམ་ལོག་པ་བ་འགྱོ་ད་གསུང་གོ་ནི་རེད་ར། དེ་གི་རིགས་པ་དང་སྦྱིན་པ་དེ་ཚོ་ཏན་ཏན་རིགས་པ་དེ་བེད་སྤྱོད་གཏང་དགོས་གི། བོད་མི་མང་འདྲ་ཟིན་ན་འདི་རིགས་གི་ཡིག་རྨོངས་མང་ང་། ནད་པ་མང་ང་། དབུལ་བོ་མང་ང་། ལོ་ལོན་བདག་བྱེད་མཁན་མང་བོ་ཡོད་གི་ར། དེ་ཡོད་ན་ཡ་དགོན་པ་ཟིག་འདྲ་ཟིག་ཡིན་ན་དེའི་སྡུག་བསྔལ་དེ་ཐམས་ཅད་སེལ་ཐུབ་གི་མི་ཐུབ་གི། མི་ཐུབ་གི། ད་གལ་ཏེ་དགོན་པ་དེང་སང་སྤྱིར་བཏང་གི་ཁ་རྩང་གི་ཅི་ཟེར་གི་འདུག་རྒྱུ། བཅོམ་ལྡན་འདས་ཀྱིས་ཟང་ཟིང་གི་སྦྱིན་པ་དེ་ཁྱིམ་པ་རྣམས་ལ་བསྔགས་པ་མ་གཏོགས་རབ་བྱུང་ལ་བསྔགས་མེད། གང་རེད་ཟེར་ན་རྫས་དེའི་དོན་དག་དཀའ་ལས་མང་བོ་བགྱི་དགོས་ཟིག་གི་བཏང་མི་དགོས་གསུངས་པ་ནི་རེད། རེད། ད་ད་ལྟ་ང་ཚོ་ཡང་དམིགས་བསལ་གནས་ཚུལ་ཡོད་གོ་ནི་རེད་ར། བོད་ཀྱི་དགོན་པ་དང་དགོན་པ་མི་འདྲ་བ་རེད་ར། དགོན་པ་ལ་ལ་ཤིན་ཏུ་རྫས་མང་བོ་དངོས་གནས་ལྷག་བསྡད་ཡོད་ནི་རེད། ལྷག་ལྷག་ལྷག་ཡག་ལྷག་བསྡད་ཡོད་ནི་རེད། ལྷག་པར་དུ་ད་བོད་ཀྱི་བླ་སྤྲུལ་དེ་ཚོའི་ནང་ན་ཕྱུག་པོ་ཆེན་པོ་ད་ཞིག་སྒོར་མོ་ཕལ་ཆེར་དུང་ཕྱུར་གྱི་བདག་པོ་དེང་སང་དེ་མོ་ཡོད་སྲིད་ས་རེད་ར། དེ་ཡིན་དུས་ན་ད་དེ་དག་གི་དངོས་གནས་དྲང་གནས་རྫས་དེ་མོ་མང་བོ་ཟིག་བསགས་ཁྱེར་འོང་ནི་ད་རྫས་དེའི་གི་སྙིང་བོ་དེ་མ་ལོན་པ་ཡིན་ན། དེ་ནི་དོན་མེད་རེད་ར། རྫས་དེའི་སྙིང་བོ་མ་ལོན་པ་ཡིན་ན་དོན་མེད་པ་རེད། རྫས་དེའི་སྙིང་བོ་ཟིག་ལེན་དགོས་ན་རྫས་ལ་སྦྱིན་པའི་སྒོ་ནས་སྙིང་བོ་ལེན་རྒྱུ་རེད་ར། རྫས་ལ་སྦྱིན་པའི་སྒོ་ནས་སྙིང་བོ་ལེན་དགོས་དུས་ན་ང་ཚོ་རང་གི་གནའ་རབས་ཀྱི་རིག་གཞུང་དང་དེང་རབས་ཀྱི་སྦྱིན་པ་གཏོང་ཐབས་དེ་ཚོའི་ཐོག་དཔྱད་པ་བཏང་ན་ད་ཕན་ཐོགས་ཅིག་ལས་རྒྱུ་གལ་ཆེན་པོ་རེད་ཟེར་ནི། དེར་མ་ཟད་དགོན་པ་ཟིག་གི་ནང་མ་མཐའ་དང་མ་གི་ཡེ་ཤུ་ཆོས་པ་ཆེ་གི་དང་དགོན་པ་ཡར་ར་ཕུལ་བའི་རྫས་དང་དེ་བཞིན་དུ་ཅིག་ཆི་ཟིག་དགོས་ནོ་རེད་གོ། མང་ཚོགས་ཀ་རོགས་སྐྱོར་ཡིན་ནི་རྫས་ཕུལ་ས་ཟིག་ཡོད་ཀྱང་རུང་དེ་བོད་ན་ཡོད་ན་དེ་ནང་གི་རྩ་བ་ཉིད་ནས་མེད་གི་ར། དེ་མི་ཚད་ཆུང་དུས་ནས་དེ་ནང་དཔེར་འཇོག་པ་ཡིན་ན་ཞ་ཡི་ཟིག་གི་སྒོར་རྡོག་ཁུར་ཟིག་མ་ཧང་རུང་སྦྱིན་པ་ཟེར་རྒྱུ་དང་གཏང་རྒྱུ་ཟིག་ཡིན་ནོ་གི་གོམས་སྲོལ་ཆགས་རུང་ཡག་པོ་ཡོད་ནི་རེད། དེའི་ཕྱིར་རུང་ནི་དེ་ནང་ཡ་ལོ་ཙི་ག་སྒོར་རྡོག་1000་མིན་ན་སྒོར་མོ་100་མིན་ན་དུ། ཁྱབ་ཁོངས་ཟིག་ནས་གང་ལྟར་ཕན་ཐོགས་ཅིག་གི་རྫས་ཟིག་ག་སོང་ན་དེའི་སྡུག་བསྔལ་གཏིང་ནས་སེལ་མི་སེལ་མ་རེད། དེ་ཚོ་སྦྱིན་པའི་གི་གོམས་སྲོལ་དེ་མོ་ཡོད་ན་ཡག་པོ་ཡིན་གྱི་རེད་བསམ་གི། ད་ལྷག་པར་ལྷག་ཏུ་ཐེབས་རྩ་གི་ངོ་བོའི་ཐོག་ནས་དོ་དམ་ཐབས་ཚུལ་དང་བཅས་པའི་སྟེང་ནས་སྡུག་བསྔལ་གི་རྩ་བ་སེལ་རིགས་གི་སྦྱིན་པའི་སྲོལ་དུ་བོད་ད་ཆགས་དགོས་གི་ཟེར། དེ་ཆགས་དགོས་ན་ཅི་གང་ནས་ཆགས་དགོས་གི་ཟེར་ན་གཅིག་ན་ལྟ་གྲུབ་འཛུགས་དགོས་གི། གཉིས་ན་ལག་ལེན་ཐོན་དགོས་གི་ཟེར། ལག་ལེན་ཕྱུག་པོ་རྣམས་ཀྱིས་བསྟར་རྒྱུ་རེད་ར། ལྟ་གྲུབ་མཁས་པ་རྣམས་ཀྱིས་འཛུགས་རྒྱུ་རེད་ད། དེ་སོང་ན་ང་ཚོའི་ནང་གི་སྦྱིན་པའི་གི་གནས་སྟངས་དེ་བོད་གི་སྦྱིན་པ་གཏང་གོ་ནོ་ད་དེའི་འགྲོ་བའི་ཕན་འབྲས་དེ་ཚོ་ཕྱོགས་སོ་སོ་ནས་དཔྱད་པ་བཏང་ན་ད། འདི་ཞིབ་མོ་ཡེད་རྒྱུ་ད་ཅག་ཅིག་གལ་ཆེན་པོ་ཟིག་རེད་ཟེར། གང་ན་ཕན་འདོགས་ན་ཆི་ཟིག་ཡེད་དགོས་གི་ར། ད་དཔེ་འཇོག་པ་ཡིན་ན་སློབ་གསོ་ད་དེ་ནས་ད་ནད་པ་ཟིག་འདྲ་ཟིག་ན་གི་ཅིག་ནད་པ་ཧུ་ན་ཉམ་ཐག་ཟིག་ཐོན་འཇག་འདུག་ན་དེ་མང་བོ་སྒོར་མོ་བྱིན་འཇོག་ནི་རེད་ར། ཐོག་མར་ནད་ཀྱི་རྩ་བ་སེལ་བའི་ཐབས་སུ་ད་དྲིལ་སྒྲོག་བྱེད་མཁན་ལ་སོགས་པ་ད་ཐམས་ཅད་ད་ང་ཅིག་གི་ སྦྱིན་པའི་ཡུལ་དུ་བརྩི་ནི་མ་རེད། ནུབ་ཕྱོགས་ནས་འདྲ་ཟིག་ཁ་ཡིན་ན་དང་པོ། འདི་ཁ་ནས་ཆི་དེ་ན་ཟེར་རེད་ཅིག་གི་ཡང་ཁོས་ཡང་ཁོའི་མ་རྩ་བཏང་ན་མྱི་མང་བོ་ཟིག་ཞིབ་འཇུག་ཡེ་བྱས་རུང་ན་རྒྱལ་ཁབ་སོ་སོ་གི་གནས་སྟངས་ཞིབ་འཇུག་ཡེ་ག་ཅིག་དཔེ་འཇོག་ག་ཡིན་ན་ལུང་བ་འདིའི་ནང་ན་དབུལ་བོ་དང་དབུལ་ཕྱུག་གི་ཁྱད་པར་ཆི་མོ་ཆི་མོ་ཟིག་རེད། གན་ཆི་མོ་ཟིག་རེད། འཇར་མན་ནས་ཆི་མོ་ཟིག་རེད། ཧྥ་རན་སི་ནས་ཆི་མོ་ཟིག་རེད། དེ་མོ་གི་ལས་ཀ་ལ་སོགས་ཕྱོགས་ཆེ་རུང་འདི་ད་ཤེས་བྱའི་གི་ཐོག་ནས་ཀུན་པོ་ཧ་གོ་རྒྱུ་ལ་སོགས་འདི་ཐམས་ཅད་པོ་ཁིར་གི་ཆ་ག་མཚོན་ན། སྦྱིན་པའི་རིག་གནས་ཀྱི་ཆ་ཤས་ཟིག་རེད། རྫས་དེ་མོ་བཏང་ཚུལ་འདྲ་མི་འདྲ་ཡོད་གི་ཟེར་ནས། ད་གང་ལྟར་ང་ཚོ་ཡིན་ན། རྩ་བ་ཟེར་གྱི་གི་སྦྱིན་པ་གཏང་དགོས་གི། ད་ཤེས་ཡོན་སློབ་གསོ་སྤྲོད་རྒྱུ་ད། དེ་ནས་ལས་ཀ་སྤྲོད་རྒྱུ་ད། དེ་ནས་སློབ་ཡོན་ན་རོགས་ཡེད་རྒྱུ། ནད་པ་རོགས་ཡེད་རྒྱུ། ཡང་མིན་ན། དེ་འདྲའི་གི་ད་བོད་ད་དེ་མོ་གི་འབྱོར་ལྡན་ཆེ་པོ་མེད་ནི་གི་ཐེབས་རྩ་སོགས་ཆེ་པོ་འཛུགས་རྒྱུ་དཀའ་མོ་རེད། དེ་ནས་སྤྱིར་བཏང་གི་ཡང་ཁྲིམས་གི་ཁོར་ཡུག་འདྲ་གི་ཡོད་མ་རེད། ཡིན་གཅིག་མིན་གཉིས་གཞུང་དང་མ་འབྲེལ་ན་སྒེར་གི་ཐེབས་རྩ་དེ་མོ་འཛུགས་རྒྱུ་ཡང་དཀའ་མོ་ཆགས་འདུག་ནི་རེད། རེད། ད་གང་ལྟར་དེ་འདྲ་སུ་བཏང་ནས་ལྟ་གྲུབ་གི་འདི་འཛུགས་རྒྱུ་གལ་ཆེན་པོ་རེད་ར། ང་ཅག་སྦྱིན་པའི་སྐོར་གི་དཔྱད་རྩོམ་ཁུར་ཟིག་ཕལ་ཆེར་མེད་ཡོད་ནི་མ་རེད་ཟེར་ན། གི་ཆེ་གི་རང་གི་ལྟ་རྒྱ་དག་འདང་གི་མེད་ནི་འཇི་རེད་མ་གཏོགས། སྦྱིན་པའི་སྐོར་འདི་ཆེད་དུ་གསལ་ཆེ་རུང་ནི་འདི་སྤྱི་ཚོགས་ཀྱི་གནས་སྟངས་ཟིག་སྦྱར་ན། རང་གི་རིག་གཞུང་དང་འདི་ཚོ་སྦྱར་ན། ད་དཔྱད་རྩོམ་འབྲི་མཁན་ད་དེ་འདྲའི་གི་ལྟ་གྲུབ་འདོན་མཁན་ད་དེ་མོ་ཤིན་ཏུ་དཀོན་པོ་རེད། དེང་རབས་ཅན་ཟེར་གི་འདུག་རྒྱུ་གི་ཁྱད་ཆོས་གཙོ་བོ་ཟེར་རྒྱུ་དེ་ལས་ཀ་ཆ་གི་དབྱེ་བ་ཇེ་ཕྲ་ཇེ་ཕྲ་གཏོང་ནོ་དེ་དེང་རབས་ཅན་གི་ཁྱད་ཆོས་གཙོ་བོ་ཟིག་རེད། རིག་གཞུང་དབྱེ་བ་དབྱེ་རྒྱུ་དང་ལས་ཀ་དབྱེ་བ་དབྱེ་རྒྱུ། དེ་དེང་རབས་ཅན་གྱི་ཁྱད་ཆོས་གཙོ་བོ་ཟིག་རེད། ང་ཚོས་ཁ་ཉིན་དང་པོ་ནས་ཁྱེད་རྣམ་པ་ཞུས་ནི་རེད་ར། དེང་རབས་ཅན་དེང་རབས་ཅན་ཟེར་རྒྱུ་དེ་གོ་བ་བླངས་འདུག་ན། ནུབ་ཕྱོགས་པ་རྣམས་དེང་རབས་ཅན་ན་གོ་བ་བླངས་ཁྱེར་འོང་འདུག་ན། ལས་ཀ་དབྱེ་བ་ཡིན་ན་ཆོས་སྲིད་གཉིས་ཀ་ཁ་ཁ་ཡིན། ཆོས་སྲིད་ཁ་ཁ་ཟེར་རྒྱུ་ཆོས་ཚོགས་དང་རྒྱལ་པོའི་དབང་ཆ་གཉིས་ཀ་ཁ་ཁ་ཡིན་ནི་རེད། དེ་མིན་ཟིག་ད་ཐེངས་མང་ཆེ་བ་ཟིག་གི་ཅིག་ཤེས་གོ་ནི་རེད་ད། ཆོས་སྲིད་གཉིས་ཀ་ཁ་ཁ་རེད་ད། བླ་རྒན་ཆ་ག་སྤྱི་ཚོགས་ནང་ཁུར་སྟངས་མེད་ཟེར་རྒྱུ་ནི་རེད། དེ་མིན་ཟིག་བཤད་ཤེས་གོ་ནི་རེད་ད། འོ་ན་དེ་ནས་ཆོས་སྲིད་ཟེར་ནོ་སྲིད་ཟེར་ནོ་ཤིན་ཏུ་རྒྱ་ཆེན་པོ་ཟིག་རེད་ར། དེའི་ནང་ནས་སྲིད་འབྱོར་གཉིས་ཀ་ཐད་ཐད། སྲིད་གི། སྲིད་གཞུང་གི་འབྱོར་ཡིག་གི་ལས་ཀ་གི་ནང་གང་ཙམ་གི་ནང་ལག་ཁ་སྲང་ནས་ཆོག་གི་མི་ཆོག་གི་དག་གནད་དོན་འདི་རེད། སྲིད་ཞི་གཉིས་ཀ་ཐད་དེ། ཤེས་རིག་དང་སྲིད་གཞུང་གཉིས་ཀྱི་དོན་དག་ཁ་ཁ། སྲིད་གཞུང་གི་ཤེས་རིག་གི་ནང་ཆི་མོ་ཟིག་ལག་ཁ་སྲང་ནས་ཆོག་གི། ཐ་ན་ད་འདི་གི་དགེ་ལས་འདི་མོ་ཟིག་གི་ནང་ཆི་མོ་ཟིག་ལག་ཁ་སྲང་ནས་ཆོག་གི། འདི་ཐམས་ཅད་པོའི་སྟེང་ནས་ཡང་མང་ཆེ་བ་ཟིག་གི་ངོ་བོ་གཅིག་འདྲ་ཟིག་བཟུང་བསྡད་ན་རྨོངས་བསྡད་ནི་རེད། དེང་རབས་ཅན་ཟེར་རྒྱུ་སྡེ་ཚན་འདི་རིགས་ཐད་དེ་ཐད་དེ་ད་སོང་ནི་རེད་ཟེར་ན། རེད། ད་དེ་ཐམས་ཅད་ཀྱི་སྟེང་ནའང་ཁ་འབྲལ་ཐབས་མེད་པའི་འབྲེལ་བ་བཟུང་ནི་རེད། མཚན་ཉིད་རིག་པ་དང་ཆོས་ལུགས་དང་དག་གི་ལྟ་གྲུབ་ཡང་འབྲེལ་བ་ཡོད་ནི་རེད། ལྟ་གྲུབ་ཆི་ཟིག་གི་འབྲེལ་བ་ཡོད་ནི་རེད་ཟེར་དུས། དེ་ཐམས་ཅད་ཀྱི་ཞབས་འདེགས་བྱེད་ས་འགྲོ་བ་མི་ཡིན་འདུག་ན། མི་དེ་ཁིར་ཀ་ཁིར་མ་ཟིན་མེད་དུས། མིའི་རང་བཞིན་གྱི་ཐོག་བཤད་པ་རྒྱག་སྟངས་དང་མིའི་རང་བཞིན་གྱི་ཆོས་ཉིད་ཀྱི་ཡང་ཐམས་ཅད་ཀྱི་ཐོག་དེ་འབྲེལ་འདུག་ནི་རེད། ང་ཅག་གིས་ད་ལྟ་ཆོས་ལུགས་དང་། ནང་པའི་ཆོས་ལུགས་དང་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་ཅེས་ཁ་ཁ་བྱེད་གོ་ནོ་འདི་ང་ཚོའི་རིག་གཞུང་དུ་ཁ་ཇེ་ཡངས་འགྱུར་བྱེད་ཀྱི་རྩ་བའི་རྟགས་མཚན་ཟིག་རེད་བསམ་འདུག་གི། ད་ལྟ་གྲུབ་ཀྱི་ནང་ནས་ཡང་ཚན་པ་ཚན་པ་ཡི་ཐོན་ཁྱེར་འོང་གི། སྦྱིན་པའི་སྐོར་གྱི་ལྟ་གྲུབ། ཚུལ་ཁྲིམས་ཀྱི་སྐོར་གྱི་ལྟ་གྲུབ། དེ་མོ་ཚན་པ་ཚན་པ་ཚན་པ་ཡིན་ནི་ཐོན་ཟིག་གི། དེ་ནས་ང་ཚོའི་རིག་གཞུང་དུ་ཡར་རྒྱས་འགྱོ་རྒྱུ་རེད་བསམ་གི། དེ་མ་གཏོགས་བར་སྐབས་ཤིག་ནས་དང་པོ་ང་ཚོའི་རིག་གཞུང་དུ་ཁ་ཕྱེ་ནི་ད་རུང་ཟིག་ད་བར་སྐབས་ཤིག་ནས་རིག་གཞུང་དུ་ཧ་ར་ཁ་ཕྱེ་མ་ཐུབ་པ་ཁ་བརྒྱབ་དོ་ནི་སྣང་བ་ཟིག་ཅིག་ཅིག་ཤར་གི། ད་ང་ལྟ་ཚུལ་རེད་ན་ནོར་དོ་ན་ཐང་ར། དགེ་འདུན་པ་སྟོང་ཕྲག་མང་བོ་མཚན་ཉིད་རིག་པ་སྦྱངས་ནས་རྩོད་པ་བྱེད་གི་ཡོད་ནི་རེད། ད་རིག་གཞུང་ཁུར་གི་ངོ་བོའི་ཆ་ནས་བར་སྐབས་ཟིག་ནས་བསྡད་བསྡད་ནི་ད་ཧ་ར་རྩ་བ་ཉིད་ནས་ཁ་ཕྱེ་མ་ཐུབ་ནི་གནས་སྟངས་དེ་མོ་ཟིག་ཤར་གི། ད་ད་ལྟའི་དུས་སུ་ནང་པའི་ལྟ་གྲུབ་དང་ནང་པའི་ཆོས་ལུགས་དང་ནང་པའི་ཚན་རིག་ཁ་ཁ་ཡེ་ཁྱེར་འོང་དགོས་དུས་ནས། དེ་ནས་ལྟ་གྲུབ་གི་ནང་ནས་ཡན་ལག་མང་བོ་བྱེད་རྒྱུ། དེ་ཚོ་གལ་ཆེན་པོ་ཡིན་དུས་སྦྱིན་པའི་ཆོས་སྐོར་ཡང་དེ་འདྲ་རེད་ཟེར་ནས། ད་དེ་ཚོ་སྐད་ཆ་དེ་ཉོག་གི། ད་དེ་ནས་གང་ལྟར་འདི་རེད། ད་འདི་ནས་རྩ་བའི་ཚིག་གི་ཐོག་ནས། ཨོ་ད་དུས་ཚོད་ད་ཟིན་ཆོག་ཡ། འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ། འཕགས་པའི་སྐྱེ་བོ་དང་འཕྲད་མྱུར་དུ་ཐོབ། དེ་ནས་སྲིད་རྒྱུན་ཡང་དག་བཅད་བྱས་ཏེ། འདི་ཡི་རྒྱུ་ཅན་ཞི་བར་འགྲོ་བར་འགྱུར། ད་ཁ་རྩང་གི་ཅི་ཡི་ཆི་ཟིག་རེད་ཟེར་ན། སྦྱིན་པ་ཟེར་རྒྱུ་དེ་སུས་བཏང་ན་དགེ་བ་ཡོད་ནི་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་བཏང་ན་ཚོགས་རླབས་པོ་ཆེ་བསགས་ཀྱི་རེད་དེ། གང་ཟག་སྙིང་རྗེ་ཆུང་ཆུང་ཅན་རྩུབ་པའི་སེམས་ཅན་གྱི་ཡང་། ཁོ་རང་གི་ཆེད་དུ་སྦྱིན་པ་ཟེར་གི་བཏང་ཟིན་ནི་འདྲ། ད་དཔེ་འཇོག་ག་ཡིན་ན་ང་ནད་ན་ཚ་ཟིག་མེད་རྒྱུའི་དོན་དག་ག་སྐུ་རིམ་ཟིག་སྒྲུབ་ནི་ཡིན་ཟེར་ན་དགོན་པ་བཅོས་འདུག་ཟེར་རུང་དེ་སྦྱིན་པ་རེད་ར། དེ་ཡིན་ནའང་། ཆོས་ཉིད་ཀྱི་སྔུན་ལ་གང་ཟག་ཐམས་ཅད་པོ་འདྲ་མཉམ་ཡིན་དུས་ན། ཁོ་དེ་འདྲ་ཟིག་ཡིན་ནའང་སྦྱིན་པའི་འབྲས་བུ་ཁོ་ལ། འདོད་པའི་ལོངས་སྤྱོད་རྣམས་སྡུག་བསྔལ་ཉེར་ཞི་བའི་དེ་ནས་འདོད་པའི་ལོངས་སྤྱོད་འབྲས་བུ་ཁོ་ཕུན་སུམ་ཚོགས་པ་འབྱུང་གི་རེད་ཟེར་ནི་རེད། གང་ལྟར་སྦྱིན་པ་བཏང་བ་དེ་དགེ་བ་ཡིན་པ་དེ་གང་ཟག་དང་དེ་དབྱེ་བ་མེད་པ་རེད། འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ་ཟེར། ཁོ་དེ་འདྲའི་གི་ཆི་ཟིག་དགོས་ནི་རེད་གོ། གང་ཟག་ཁོ་རང་སྙིང་རྗེ་ཆུང་བ་དང་དམན་པའི་སེམས་ཅན་དང་རྩུབ་པའི་སེམས་ཅན་ཡིན་ན་ཡང་སྦྱིན་པ་ལ་སོགས་པ་དགེ་བའི་ལས་ལ་འཇུག་ན། དེའི་འཕྲལ་གྱི་དགོས་པ་གི་ཚད་ནི་མ་རེད། མཐར་ཐུག་གི་དགོས་པ་ཟིག་ཡང་ཡོད་ནི་རེད། གང་རེད་ཟེར་ན་ནམ་ཞིག་གི་ཚེ་ཁོ་འཕགས་པའི་སྐྱེ་བོ་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་ཁོ་འཕྲད་སྲིད་གི་རེད། ནམ་ཞིག་གི་ཚེ་འཕགས་པའི་སྐྱེ་བོ་མཚན་ཉིད་ལྡན་པ་ལ་འཕྲད་པ་ཡིན་ན། སྲིད་རྒྱུན་ཡང་དག་བཅད་བྱས་ཏེ། དེ་ཡི་རྒྱུ་ཅན་ཞི་བར་འགྲོ་བར་འགྱུར་ཟེར་ན། དེ་ནས་སྲིད་པའི་རྒྱུན་བཅད་ནི་ད་ཞི་བ་མྱ་ངན་ལས་འདས་པ་ཐོབ་པའི་རྐྱེན་དུ་འགྲོ་གི་རེད་གསུངས་ནི་རེད། ད་དགེ་བའི་རྩ་བ་དེ་འདྲ་ཟིག་བསགས་གི་བསྡད་ན། ཁོ་རང་ཤིན་ཏུ་རྩུབ་པའི་སེམས་ཅན་དེ་འདྲ་ཡིན་རུང་། དེ་ནས་དེའི་དགེ་བ་ལ་བརྟེན་ནས་ཁོ་མཐར་ཐུག་གི་འབྲས་བུ་ཡང་འབྱུང་གི་རེད། མཐར་ཐུག་གི་འབྲས་བུ་དང་གནས་སྐབས་ཀྱི་དགེ་བ་དང་མཐར་ཐུག་གི་དགེ་བ་དེ་ནི་གཅིག་གྲོགས་གཅིག་སུ་འགྲོ་བ་མ་གཏོགས་འགལ་བ་མ་རེད་གསུངས་ནི་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ། སྐྱེས་བུ་ཆུང་ངུའི་ཐུན་མོང་བའི་ལམ་རིམ་དེ་སོགས་སྔ་མ་སྔ་མ་འབབ་སྟེགས་བྱས་ནས་རིམ་པས་རིམ་པས་ཡར་འགྱོ་རྒྱུ་ཟིག་རེད་ར་གི་ཅི་རྒྱུན་གི་གསུང་གོ་ནི་རེད། དེ་སོང་ན་དགེ་བའི་བྱ་བ་ཕྲན་བུ་ཟིག་ཡིན་ཀྱང་རུང་དགེ་བའི་བྱ་བ་ཕྲན་བུ་དེ་ཁྱད་དུ་གསོད་རྒྱུ་མ་རེད། ད་ལྟ་ང་ཚོའི་གི་ཁམས་དང་དབང་བོ་འདི་མོ་ཟིག་གི་སྐབས་རང་གི་མཚམས་གི་དགེ་བ་ཟིག་ཙི་གི་དེ་ནས་དེའི་དགེ་བ་དེ་ངོ་བོ་འཕེལ་ན་ནམ་ཞིག་ཞི་བ་མྱ་ངན་ལས་འདས་པ་གི་ འདི་གྲོགས་སུ་འགྲོ་གི་རེད་ཟེར་ནི་རེད། ད་དཔེ་འཇོག་ག་ཡིན་ན་སྦྱིན་པའི་ཡུལ་ཟེར་ན་ང་ཅག་གིས་ད་ལྟ་ད་ང་བཤད་རྒྱུ་བརྗེད་སོང་ཟེར། ད་སྦྱིན་པའི་ཡུལ་དེ་ཡིན་ད་མིན་གི་ཉམ་ཐག་ཟིག་དགོས་ནི་མ་རེད་ར། རྒྱ་གི་གནའ་རབས་ཀྱི་རིག་གཞུང་གི་ནང་ན་ཐམ 差序格局 ཟེར་ནོ། དེའི་གི་གོ་རིམ་གི་ནང་གི་སྦྱིན་པ་དེ་སྒང་ནས་མར་སྦྱིན་རྒྱུ་ཟིག་དང་ཉམ་ཐག་པ་སྦྱིན་རྒྱུ་ཟིག་ཡིན་པ་མ་གཏོགས་འདྲ་མཉམ་དང་གོང་ང་སྦྱིན་རྒྱུ་དེ་ལྟ་གྲུབ་དེ་ཆགས་དཀའ་གི་དེ་ཟེར་གོ། ནུབ་ཕྱོགས་ནས་འདྲ་ཟིག་ཡིན་ན་སྦྱིན་པ་ཟེར་གི་འདུག་རྒྱུ་དེ་སྤྱི་དམངས་རྣམས་ཀྱིས་ད་ལྟའི་དུས་སུ་རང་རང་གི་སྤྱི་ཚོགས་ལ་འགན་འཁུར་སྟངས་དང་སྤྱི་ཚོགས་ལ་ཕན་བདེ་སྒྲུབ་སྟངས་ཟིག་ཡིན་དུས། ང་འདིའི་སྦྱིན་པ་འདི་ལ་འབྲས་བུ་དེ་ལ། ང་ལས་ལྷག་པ་ང་ལས་དམན་པ་ཐམས་ཅད་ལོངས་སུ་སྤྱོད་ན་ཆོག་གོ་ནི་རེད་ར། དེ་བཞིན་དུ་ང་ཚོ་ཡང་གནའ་རབས་ཀྱི་རིག་གཞུང་གི་ནང་ནས་སྦྱིན་པའི་ཞིང་ཟེར་གྱི་རུང་དུ་ན་བདག་ལས་དམན་པ་བདག་ལས་ལྷག་པ་དེ་ནས་བདེ་བ་དང་ལྡན་པ་སྡུག་བསྔལ་དང་ལྡན་པ། གཉེན་དགྲ་དེ་ལ་སོགས་པ་སྦྱིན་པའི་ཞིང་བཅུ་ཡིན་ན་གཅིག་གཅིག་ཡིན་ན་གཅིག་བརྩིས་བཞག་ནོ་རེད། དེའི་ནང་ན་ཡིན་དང་མིན་གི་སྐྱེ་བོ་ཐམས་ཅད་སྦྱིན་པའི་ཞིང་ཡིན་པ་མ་གཏོགས་ཡིན་གཅིག་མིན་གཉིས་སྦྱིན་པའི་ཞིང་ཟེར་ནོ་དེ་རང་ནས་ཉམ་ཐག་པ་ཟིག་ཡིན་དགོས་ཡིན་ངེས་ཡོད་མ་རེད། དེ་འདྲའི་གི་ལྟ་ཚུལ་དེ་ཚོ་ད་ལྟའི་འདྲ་མཉམ་གི་ལྟ་བའི་གི་སྦྱིན་པ་དེ་ཚོ་ལ་ཐག་ཉེ་དགོས་ནི་རེད། གང་ལྟར་དེ་མོ་ཟིག་རེད་གསུངས་ནི་རེད། དེ་ཡི་རྒྱུ་ཅན་ཞི་བར་འགྲོ་བར་འགྱུར། འགྲོ་ལ་ཕན་པར་དམ་བཅའི་ཡིད་ཅན་ནི། སྦྱིན་པས་རིང་པོར་མི་ཐོགས་དགའ་བ་ཐོབ། གང་ཕྱིར་བརྩེ་བདག་བརྩེ་བདག་མ་ཡིན་པ། དེ་ཕྱིར་སྦྱིན་པའི་གཏམ་ནི་གཙོ་བོ་ཡིན་གསུངས་གི། དེ་ནས་ད་སྦྱིན་པ་ཟེར་གི་འདུག་རྒྱུ་དེ་བཏང་བཞག་ཚིག་གི་མྱི་སེམས་རང་རང་གི་བློ་གི་སྟོབས་གི། དེ་ནས་སྦྱིན་པའི་འབྲས་བུ་ལ་ལོངས་སུ་སྤྱོད་སྟངས་མི་འདྲ་བ་ཡོད་གི། ད་ང་ཅག་གིས་འདྲ་ཟེར་ན་སྦྱིན་པ་ལྟ་བུ་ཟིག་ཁ་ཡིན་ན། ཕར་ཕྱིན་རེ་རེ་དྲུག་ཁོངས་སུ་ཕར་ཕྱིན་དྲུག་དྲུག་དྲུག་འདི་རྒྱག་གསུང་གོ་ནི་རེད་ར། ཕར་ཕྱིན་གི་གཞུང་ནས་དྲུག་ཚན་དྲུག་གི་རེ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 ་འདི་རྒྱག་གསུང་གོ་ནི་རེད། ཕར་ཕྱིན་གི་ཁོངས་སུ་ཚུལ་ཁྲིམས། ཕར་ཕྱིན་གི་ཁོངས་སུ་བཟོད་པ། ཕར་ཕྱིན་ཁོངས་སུ་ཤེས་རབ། ཡིན་དང་མིན་གི་དེ་དང་ཁ་འབྲལ་གོ་ནི་ཁ་འབྲལ་མི་རུང་བ་རེད། ཁ་བྲལ་སོང་ན་སྦྱིན་པ་ལོག་ལམ་མ་འགྱོ་རྒྱུ་ཉེན་ཁ་ཡོད་ནི་རེད། ཡིན་དང་མིན་གི་ཤེས་རབ་གི་གྲོགས་དང་བཅས་པ་ཟིག་དགོས་གོ་ནི་རེད་ད། ད་གི་ཤེས་རབ་ཀྱི་གྲོགས་དང་བཅས་པ་ཟིག་ད་དེ་ཚོ་མེད་ན་ཡང་ལས་ཀ་དེའི་གི་ཕན་འབྲས་ཀྱི་ཐོག་ནས་སྦྱིན་པ་ལ་བརྟེན་ནས་གནོད་པ་འབྱུང་རྒྱུ་ད་དེ་ནས་དེའི་རྒྱུན་སྐྱོང་མི་ཐུབ་རྒྱུ་གནད་དོན་བྱུང་གོ་ནི་རེད། ད་འདི་ནས་ཆི་ཟིག་གསུང་གོ་ནི་རེད་ཟེར་ན། འགྲོ་ལ་ཕན་པར་དམ་བཅའི་ཡིད་ཅན་ནི། སྦྱིན་པས་རིང་པོར་མི་ཐོགས་དགའ་བ་ཐོབ་ཟེར་ན། ཁྱོད་སྦྱིན་པ་གཏོང་མཁན་གྱི་སེམས་དེ་ད་བྱང་ཆུབ་སེམས་དཔའ་འདྲ་བོ་དངོས་གནས་དྲང་གནས་ཀྱི་འགྲོ་བ་སེམས་ཅན་ཐམས་ཅད་ལ་ཤིན་ཏུ་ཕན་པའི་ཡིད་ཅན་ཟིག་ཡིན་ན། ཁྱོད་སྦྱིན་པ་གཏོང་བ་ལ་བརྟེན་ནས་གཅིག་བྱས་ན་ཁྱོད་ཁ་སྨྲས་སྣ་ཚོགས་སུ་ལྡང་ན་ཐང་ཟེར། དེའི་ཆོས་རྫས་ཡེ་གོ་ནི་རེད། དེའི་འདྲ་མི་འདྲ་ཟེར་ན་ཐང་ཟེར། དེ་མི་ཚད་ཁྱོད་སྦྱིན་པ་གཏོང་བ་དག་གི། ཆི་ཟིག་གོ་ནོར་གོ་ཁྱོད་ཁྱེར་སྐབས་བསམ་ནི་འདྲ་འདྲའི་གི་ཕན་འབྲས་ཟིག་མི་འབྱུང་ན་ཐང་ཟེར། མི་འབྱུང་ན་ཐང་ད་ཁྱོད་སྦྱིན་པ་བཏང་བ་ཙམ་ད། དེ་ནས་གཞན་པ་གི་ཆི་ཟིག་བྱེད་གི་ཡོད་དང་མེད་གཙོ་བོ་མ་ཡིན་པ་སྦྱིན་པ་གཏོང་ཡུལ་ལ་ཅུང་ཟད་ཙམ་ཡང་ཕན་གི་ཡོད་དུས་ནས་ཁྱོད་དེ་གི་སེམས་མ་དགའ་ཐུབ་ནི་རེད་ཟེར་ནི་རེད། ལོངས་སྤྱོད་ལ་རོལ་སྟངས་རེད། ནང་ཕྱི་དངོས་པོའི་ལོངས་སྤྱོད་དང་ནང་བསམ་པའི་དཔལ་ཡོན་ཟེར་གྱི་ཟིག་གི་གཉིས་བཤད་གི་ཡོད་ད། ད། ཁྱེད་ཚོ་རྒྱ་གར་གི་རིག་གཞུང་དང་གནའ་བོའི་ནུབ་ཕྱོགས་གི་རིག་གཞུང་དེ་ཚོའི་ནང་ནས་སྒོར་མོ་དངུལ་བསགས་ནས་ཡིན་རུང་དངུལ་བསགས་པའི་རྫས་དེ་ལ་གཞན་ལོངས་སྤྱོད་ནི་གཞན་ལ་ཕན་བདེ་འབྱུང་ན་ང་དབུས་ན་སྐྱིད་རིག་རྒྱུ་དེ་བཤད་གོ་ནི་རེད། ང་སྐྱིད་སྣང་ཤར་རྒྱུ་དང་། སྒོར་མོ་ལོངས་སྤྱོད་ཚོ་བསགས་ཁྱེར་འོང་དུས་ན་དེའི་གི་སྒོར་མོ་ལོངས་སྤྱོད་དེ་གི་སྙིང་བོ་དེ་ངའི་འཇིག་རྟེན་འདི་ནས་ངའི་དབང་བོ་ཚིམ་པར་བྱས་ནས་དང་ང་རང་གི་དབང་བོ་ཚིམ་པར་བྱས་ན་བདེ་བ་མྱོང་བ་མ་གཏོགས་ང་རང་གི་དབང་བོ་ཚིམ་པར་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ཁང་བ་རྒྱུ་ཁྲུ་བུད་མེད་མཛེས་མ་ལ་སོགས་པ་དེ་འདྲའི་གི་ང་རང་གི་དབང་བོ་མ་ཚིམ་ན་གཞན་ཟིག་སྐྱིད་ནི་གི་ང་སྐྱིད་རྒྱུའི་རིག་གཞུང་དེ། ད་ཐམ་གི་གི་གཉིས་གི་འདིའི་ནང་ན་དཀོན་པོ་རེད་ཟེར་གི། ད་ཧྥུ་ཤ་ཐོང་གི་བཤད་གོ་ནི་གི་སྤྱི་ཚོགས་དེའི་ནང་ན། ནུབ་ཕྱོགས་ནང་ན་དེ་ཡོད་གོ་ནི་རེད། ད་ང་ཚོའི་རིག་གཞུང་འདི་ནས་ཡང་དེ་བཤད་གོ་ནི་རེད། སྦྱིན་པས་རིང་པོར་མི་ཐོགས་དགའ་བ་ཐོབ་རྒྱུ་ནི་འགྲོ་ལ་ཕན་པའི་གི་སེམས་ཅན་ཡིན་དུས་ན་ཁོས་སྦྱིན་པ་བཏང་བ་ལ་བརྟེན་ནས་སྦྱིན་པའི་ཡུལ་དེ་ལ་ཕན་པ་ཟིག་བྱུང་དུས་ནས་ཁུར་ཀ་ཤིན་ཏུ་དགའ་རྒྱུ་རེད། རིང་པོར་མི་ཐོགས་དགའ་བ་ཐོབ་རྒྱུ་ནི་ཁོའི་སེམས་ནང་སྐྱིད་སྣང་ཤར་རྒྱུ་ཡིན་ཟེར་ནི་རེད། ནོར་གྱི་སྙིང་བོ་ལེན་སྟངས་དེ་དེ་བཤད་གོ་ནི་རེད། ཡང་ལ་ལ་ཟིག་ག་དེ་དགའ་བ་མི་ཐོབ་ནི་ཡོད་ནི་རེད། ང་སྦྱིན་པ་ཟིག་བཏང་འཇོག་ཁ་ཡིན་ན་དེའི་རྐྱེན་གྱིས། ད་ག་ན་དགའ་སྤྲོ་ཆགས་སྐྱེ་སྐྱེ་མི་ཐུབ་རྒྱུ་གི་རྐྱེན་འཕྲད་རྒྱུ་ཡོད་ནི་རེད། ད་དེ་ཡང་ཕན་པའི་འབྲས་བུ་གོང་ན་ཡོད་གསུང་གོ་ནི། འགྲོ་ལ་ཕན་པར་དམ་བཅའི་ཡིད་ཅན་རྣམས་ཟེར་ནི་གཙོ་བོ་འདི་ནས་བྱང་ཆུབ་སེམས་དཔའ་བསྟན་གི་ཡོད་ནི་རེད། ད་བྱང་ཆུབ་སེམས་དཔའ་བརྒྱ་ཆ་100ཡིན་པའི་ཡིན་དགོས་ཡིན་ངེས་མེད་གི་ར། དེ་ཡིན་སོང་ན་ལོངས་སྤྱོད་དང་སྙིང་བོ་ལེན་སྟངས་ཟེར་གི་འདུག་རྒྱུ་དེ་དེ་ཏན་ཏན་ང་ཚོས་བསམ་བློ་གཏང་དགོས་ག། གང་ཟག་གཞན་པ་ཟིག་ག་ང་ཕན་ཟིག་བཏགས་ནི་ད་གང་ཟག་གཞན་དེ་ཕན་གི་ཡོད་ན་སྤྱི་ཚོགས་ལ་ཕན་གི་ཡོད་ན་དེའི་ཕན་འབྲས་དག་གི་རང་ཉིད་ཀྱི་དེ་ལོངས་སུ་སྤྱོད་རྒྱུའི་བསམ་ཚུལ། དེ་ཤིན་ཏུ་གལ་ཆེན་པོ་ཟིག་རེད་ར། འདི་ན་དག་གསུང་གོ་ནི་རེད། འགྲོ་ལ་ཕན་པར་དམ་བཅའི་ཡིད་ཅན་ནི། སྦྱིན་པས་རིང་པོར་མི་ཐོགས་དགའ་བ་ཐོབ་ཟེར་ན། དེ་མེད་དུས་ན་ད་ཤི་ཁ་འདྲ་ཟེར་ན་ནོར་ལ་ཤིན་ཏུ་ཆགས། དེ་ནས་ལོ་རྒྱུས་ག་ཁྱོད་སྨན་ཁང་ནང་སོ་སོང་ནི་ད་ན་རྒྱུ་ངན་པ་ཡོད་གི་ཟེར་བཞག་དུས་ན་ད་ཁོ་ཤི་རན་འཇག་ན་བསམ་ནི་སྤོ་བླངས་ནི་སྒོར་མོ་གཏོར་གོ་ནི་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་བོ་བྱུང་གོ་ནི་རེད་ར། ཡིན་དང་མིན་གི་རང་གི་བསགས་བསགས་ནོ་དང་རང་གི་མྱོང་མ་ཐུབ་དུས་ད་ནི་ཁམས་མི་དྭངས་ཡི་སྨྱོན་པ་ལ་སོགས་པ་ཆགས་གོ་ནི་རེད་ད། རང་གི་སྒོར་མོ་ཆི་མོ་ཟིག་བསགས་རུང་རང་རང་ཆི་མོ་ཟིག་དགོས་གི་ཆོག་ཤེས་ནོ་སེམས་དེའི་ཐོག་ནས་དེའི་རྫས་དག་གཞན་གི་ཕན་འབྲས་ཡར་བཏང་ན་གཞན་པ་སྐྱིད་ནོ་ལོངས་སྤྱོད་དང་རང་གི་མྱོང་རྒྱུ་ལྟ་བ་དེ་ང་ཚོའི་སྦྱིན་པའི་རིག་གཞུང་ནང་ཡོད་ནི་རེད་ད། ད་འདི་གི་ནུབ་ཕྱོགས་གི་ཆི་ཟིག་གོ་ནི་རེད་གོ། དགེ་ལས་ཁྱད་པར་ཅན་སྒྲུབ་མཁན་གི་དམ་པ་རྣམས་ཀྱིས་ཡང་དེ་འདྲའི་གསུང་གོ་ནི་རེད། གང་ཕྱིར་བརྩེ་བདག་བརྩེ་བདག་མ་ཡིན་པ། དེ་ཕྱིར་སྦྱིན་པའི་གཏམ་ནི་གཙོ་བོ་ཡིན། མདོར་ན། བརྩེ་བའི་བདག་ཉིད་ཅན་ཡིན་ན་ཡང་ཆོག་གི་མིན་ན་ཡང་ཆོག་གི་ར། འཇིག་རྟེན་ཁམས་འདི་ན་བྱང་ཆུབ་སེམས་དཔའ་ལྟ་བུའི་བརྩེ་བའི་བདག་ཉིད་ཅན་ཡང་ཡོད་ནི་རེད་ར། ང་ཚོ་ལྟ་བུ་དེ་འདྲའི་གི་སེམས་རྒྱ་ཆེན་པོ་སྐྱེ་མི་ཐུབ་ཅན་གི་བརྩེ་བའི་བདག་ཉིད་མིན་མཁན་ཡང་ཡོད་ནི་རེད། རེད་ད་དེ་གཉིས་ཀ་ལ་མཚོན་ན། ཨ་ནི་སྦྱིན་པ་ཟེར་གི་འདུག་རྒྱུ་དེ་མོ་གལ་ཆེན་པོ་ཟིག་རེད། བརྩེ་བའི་བདག་ཉིད་ཅན་ཟིག་ག་མཚོན་ན་ནི་སྦྱིན་པ་བཏང་བ་ལས་བྱང་ཆུབ་བླ་ན་མེད་པའི་འབྲས་བུའི་རྒྱུ་ལ་འགྲོ་གི་ཡོད་ནི་རེད། གཞན་ལ་ཕན་ཐོགས་པ་དེ་གི། བརྩེ་བའི་བདག་ཉིད་ཅན་མ་ཡིན་པ་ཟིག་ག་མཚོན་ན་སྦྱིན་པ་བཏང་བ་ལས་གཞན་ལ་ཕན་བདེ་འབྱུང་བ་དེ་གི་རང་ཉིད་ལ་ཡང་གནས་སྐབས་སུ་ བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པ་ད་དེ་ནས་ཡང་ཐར་བའི་རྒྱུ་ལ་སོགས་པ་འགྲོ་རྒྱུ་ཡོད་དུས་ན། དེ་འདྲའི་གི་དགོས་པ་རྒྱུ་མཚན་མང་བོ་ཟིག་ག་བྱས་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྦྱིན་པའི་གཏམ་ནི་གཙོ་བོ་ཡིན་ཟེར་ན། དང་པོ་སྦྱིན་པའི་གཏམ་ཟེར་གི་འདུག་རྒྱུ། སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་ནས་གསུང་རྒྱུ་བོ་འདི་གང་ཟག་ཐམས་ཅད་ཀྱི་ངོས་ནས་བརྩེ་བའི་བདག་ཉིད་ཅན་ཡིན་པ་དང་མ་ཡིན་པ། དེ་ཚོ་ཐམས་ཅད་ཀྱི་ངོ་ལ་ལྟོས་ནས་དུས་སུ་གསུངས་ནི་རེད་དོ་ཟེར་ག། དེ་ནས་དེ་ད་གི་ཅི་སློབ་ཏུ་དག་ག་མ་འོང་འདི་ཕལ་ཆེར་ཚར་དགོས་རྒྱུ་རེད། ད་ཅིག་ཅི་མི་སྐྱོན་གི་ངོ་བཞི་གི་འདི། ད་རེད། དེ་ནས་འདི་གི་ཉིད་ཆི་ཟིག་ནས་འགོ་ཁར་ཚང་ཉི་མ་གཅིག་གཉིས་ཟིག་གི་སྔ་ན། ང་ཆོའི་དགོན་པའི་སློབ་སྦྱོང་གི་ཁྲོད་དུ། ཆི་ཟིག་གི་ནོ་བྱུང་རབས་དང་སྦྱར་ནས། བྱུང་རབས་དང་སྦྱར་ནས་བརྟག་རྒྱུའི་སྲོལ་དུ་ཤུགས་ཆུང་གི་ཟིག་ང་ཆོ་རྣམ་པ་ལ་ཞུ་ནི་རེད་ར། ད་དེ་ཚོ་ལ་ཡང་དགེ་བའི་བཤེས་གཉེན་མཁས་པ། དེ་འདྲའི་གི་ཡང་དོགས་པ་སློང་གི་ཡོད་པའི་སྐད་ཆ་དེ་འདྲ་གསུང་ག་གི་ར། དེ་འདྲའི་ནང་ཤིན་ཏུ་དགའ་འོས་པ་རེད། དེ་ལ་ང་ཡང་བསྐྱར་དུ་ཡང་འགྲེལ་བཤད་ཁ་ཅིག་ཅིག་ཞུ་གི་ཡིན་ཟེར། དེ་ང་ཚོའི་མཚན་ཉིད་རིག་པའི་སློབ་སྦྱོང་གི་ནང་དུ་བྱུང་རབས་དང་སྦྱར་ནས་དཔྱད་པ་གཏང་རྒྱུ་རྩ་བ་ཉིད་ནས་མེད་པ་ད་མ་རེད་ར། རྩ་བ་ཉིད་ནས་མེད་པ་མ་རེད། དཔེར་ན་འགོས་ལོ་ཙཱ་བ་གཞོན་ནུ་དཔལ་ལྟ་བུ་ཤིན་ཏུ་བྱུང་རབས་ལ་མཁས་པ། དེ་ནས་བུ་སྟོན་རིན་པོ་ཆེ་ལྟ་བུ་མཁས་པ། དེ་མི་ཚད་རྗེ་ཙོང་ཁ་པ་ཆེན་པོ་ལྟ་བུ་ཟིག་ཡིན་ན་ཡང་ཁོང་གི་ལེགས་བཤད་གསེར་ཕྲེང་གི་མགོ་ནས་རྒྱ་འབྲས་21་གི་རྟོགས་བརྗོད་དུ་སོགས་གནང་ཁྱེར་འོང་དུས་ན། ད་བྱུང་རབས་དང་སྦྱར་ནས་གི་བརྟག་དཔྱད་གནང་སྟངས་མང་ནང་བྱུང་བ་གི། རེད་ད། སྤྱིར་བྱུང་རབས་དང་སྦྱར་ནས་གི་དཔྱད་པ་ཤུགས་ཆེ་ནི་རེད་ཟེར་ན་གཏན་ནས་མི་ཆེ་བ་དེ་དངོས་ཡོད་གནས་ཚུལ་རེད། ང་ཚོས་བྱུང་རབས་དང་སྦྱར་ནས་ཐ་ན་ང་ཚོའི་གི་སློབ་གཉེར་མང་ཟིག་གི་སོ་སོའི་ཡིག་ཆའི་རྩོམ་པ་པོ་དེ། དུས་ཚོད་ནམ་ཟིག་ག་བྱུང་ན་ཡང་། མང་བོ་ཟིག་གི་ཤེས་གི་ཡོད་ནི་མ་རེད་ར། དེ་ཡིན་སོང་ན་བྱུང་རབས་དང་སྦྱར་ནས་དཔྱད་པའི་སྲོལ་འདི་མེད་ཚུལ་གི། དེང་རབས་ཀྱི་འཇིག་རྟེན་སྤྱི་གི་མཁས་པ་རྣམས་ཀྱིས་དཔྱད་པ་ལྟ་སྟངས་དང་། ཆི་ཟིག་དགོས་ནི་རེད་གོ། གོམ་པ་གཅིག་མཉམ་དུ་སྤོ་མི་ཐུབ་གི་ཟེར། ནུབ་ཕྱོགས་པ་འདྲ་ཟིག་ཡིན་ན་མཚན་ཉིད་རིག་པ་མ་ཁྲིད་པའི་དང་པོ་དེ་མཚན་ཉིད་རིག་པའི་ལོ་རྒྱུས་ཁྲིད་ནི་རེད། དང་པོ་མཚན་ཉིད་རིག་པའི་ལོ་རྒྱུས་ཡང་ན་མཚན་ཉིད་རིག་པའི་བྱུང་རབས་ཁྲིད། དེ་ནས་མཚན་ཉིད་རིག་པ་བྱུང་རབས་དེའི་ནང་གི་མཁས་པ་གཅིག་གི་ལུགས་འདམ་ནས་དེ་རིགས་འཇོག་གི། ང་ཆ་འདྲ་ཟིག་ན་དེ་འདྲའི་གི་སྲོལ་ཡོད་མ་རེད། ང་ཆ་འདྲ་ཟིག་ན་གྲུབ་མཐའ་ཁྲིད་གི་འདུག་རྒྱུ་དེ་གྲུབ་མཐའ་དེ་མཚན་ཉིད་རིག་པའི་བྱུང་རབས་དང་ཆ་འདྲ་བ་ཟིག་རེད། ད་གྲུབ་མཐའི་ནང་དུ་ལྟ་གྲུབ་རེ་བཟུང་བ་མ་གཏོགས་མཁས་པ་དེ་དག་དུས་ནམ་ཟིག་ག་བྱོན། ཡུལ་དུས་ནམ་ཟིག་ག་བྱོན་འདི་ལ་སོགས་པ་ཞིབ་ཆ་མེད་དུས་ན་ང་ཚོ་ལ་དངོས་གནས་བྱས་སོང་ན་བོད་ཀྱི་མཚན་ཉིད་རིག་པའི་ལོ་རྒྱུས་ཨེ་ཡོད་ཟེར་ན་ཕལ་ཆེར་མེད་ཟེར་བཞག་ན། མེད་པ་ལྟ་བུ་ཟིག་རེད། ངས་བལྟས་ན། འཕགས་བོད་གཉིས་ཀའི་མཚན་ཉིད་རིག་པའི་ལོ་རྒྱུས་ཟིག་ཆེ་བོ་ད་བོད་ཀྱི་མཚན་ཉིད་རིག་པའི་ལོ་རྒྱུས་མེད་གི། ཐུའུ་བཀྭན་རིན་པོ་ཆེའི་གྲུབ་མཐའ་ལྟ་བུ་ཟིག་ཡིན་ན། བོད་ཀྱི་མཚན་ཉིད་རིག་པའི་ལོ་རྒྱུས་ཀྱི་ན་ཐག་ཉེ་ཤོས་ཀྱི་བརྩམས་ཆོས་ཟིག་རེད། སྤྱིར་བཏང་ཐུའུ་བཀྭན་གྱི་ཆོས་ཀྱི་ཉི་མའི་གྲུབ་མཐའ་དེ། ང་ཚོ་བོད་ཀྱི་ཆོས་བརྒྱུད་ཁག་ག་གྲུབ་མཐའ་གྲུབ་མཐའ་ཟིག་བརྒྱབ་རོགས་ནོ་ད་དེ་དང་པོ་ཡིན་ཟེར་ད་ཤེས་ཀྱི་མ་རེད། ད་ཕལ་ཆེར་སྔ་ཤོས་ཟིན་གྱི་རེད་ར། དེའི་སྔོན་ན་ཁོང་གི་དགེ་རྒན་ལྕང་སྐྱ་རོལ་པའི་རྡོ་རྗེའི་གྲུབ་མཐའ་ཐུབ་བསྟན་ལྷུན་པོའི་མཛེས་རྒྱན་བྲིས་ནི་རེད། ད་ཁོང་རྣམ་པ་གཅིག་གི་གྲུབ་མཐའ་དེ་ཚོ་མཚན་ཉིད་རིག་པའི་བྱུང་རབས་དང་ཐག་ཉེ་ཤོས་ཀྱི་བརྩམས་ཆོས་ཟིག་རེད་མ་གཏོགས་མཚན་ཉིད་རིག་པའི་བྱུང་རབས་ངོ་མ་ཟིག་མ་རེད། དེ་མོ་གི་རྐྱེན་གྱིས་ད་དེ་འདྲའི་གི་མཚན་ཉིད་རིག་པའི་བྱུང་རབས་སྔ་ན་མི་ལྟ་ནོ་ད་དེ་ནས་བྱུང་རབས་དོ་སྣང་མེད་ནི་རྐྱེན་གྱིས་ང་ཆ་བྱུང་རབས་དང་སྦྱར་ནས་གི་བརྟག་ཚུལ་དུ་ཅག་ཅི་མེད་གི་ར། ན་སེ་ར་དགོན་པའི་མཁན་པོ་ཟིག་ག་དམར་དམག་གི་འགོ་བ་ཟིག་ད་གཉིས་ཀྱི་ཁ་བརྡ་ཡིན་ནི་རེད་ར། དེ་ཡི་དུས་ན་མཁན་པོ་ད་དེ་དུས་མཁས་པ་བཞག་ནི་རེད། སེ་ར་དགོན་པ་ནམ་ཟིག་ག་ཚུགས་ནི་རེད་ཟེར་དུས་མཁན་པོ་བཤད་རྒྱུ་མ་འོ་ཙི། དེ་ནས་དམག་གི་ཧ་ར་བྱེད་ནི་རེད། དམག་ཧ་ལས་སོང་ཟེར། མཁན་པོའི་དགོན་པ་ནམ་ཟིག་ག་ཚུགས་ནི་མ་ཤེས་འདུག་དེ་མཁན་པོ་ཡོན་ཏན་མེད་སོང་ནི་མ་རེད། ད་ང་ཚོའི་ལོ་རྒྱུས་དང་བྱུང་རབས་དོ་སྣང་མེད་ནི་ཚད་དེ་མོ་ཟིག་རེད་ཟེར་ནི། དཔེར་ན། སེམས་ཙམ་པའི་སྐབས་ལྟ་བུ་ཟིག་ན་རང་རིག་ཟིག་བཞག་ན་སེམས་ཙམ་པ་ཐམས་ཅད་ཀྱི་འདོན་དང་གཞིར་བཞག་ཡི་གེ་ཅིག་འཇོག་གོ་ནི་རེད་ར། རེད་དེ་ང་ཚོས་ད་ལྟ་བོད་དུ་འགྱུར་བའི་གི་ཡིག་ཆའི་གི་ནང་ནས་ཐོགས་མེད་ཡབ་སྲས་ཀྱི་གསུང་གི་ནང་ནས་རང་རིག་ཟེར་བའི་ཐ་སྙད་ཧ་ལམ་རྙེད་གི་ཡོད་མ་རེད། ད་ཕྱོགས་གླང་གི་གསུང་གི་ནང་ནས་ནི་རང་རིག་ཐོན་འདུག་ནི་རེད། དེ་ཡིན་སོང་ན་ད། བྱུང་རབས་ཀྱི་སྟེང་ནས་ང་ཚོས་འདྲ་ཟེར་ན་སེམས་མཁས་པ་མང་ཤོས་ཟིག་གི་དཔེ་ཆ་མང་ཤོས་ཟིག་གི་ད་ཕྱིས་ཀྱི་རྩེ་གྲ་དུ་ཤེས་མཁན་ད་ཡོད་རྒྱུ་རེད། ད་མང་ཤོས་ཟིག་གི་ཐོགས་མེད་ཀྱི་གསུང་ན་རང་རིག་ཞེས་པའི་ཐ་སྙད་ཡོད་ནི་རེད་ན་ཡོད་ནི་མ་རེད་ཟེར་དུས། དེ་དཔེ་ཆ་མང་ཤོས་ཟིག་གི་བསམ་བློ་འཁོར་མ་མྱོང་བ་ལྟ་བུ་ཟིག་རེད། དེའི་གི་དཔྱད་པ་གཏོང་ཕྱོགས་དེ་གི་ཆ་ག་དཀོན་པོ་རེད་ཟེར་ནས། དེ་ཡིན་སོང་ན་འོ་ན་ཐོགས་མེད་ཡབ་སྲས་ཀྱི་གསུང་གི་ནང་རང་རིག་ཞེས་པའི་ཐ་སྙད་མེད་ན། དེ་རང་ཐོགས་མེད་ཀྱི་ངེས་པར་དུ་འདོད་དགོས་ཟིག་ཆི་ཟིག་འཇོག་དགོས་ནི་རེད། ད་དེ་འདྲའི་གི་དྲི་བ་ལ་སོགས་པ་ང་ཚོས་བྱུང་རབས་དང་སྦྱར་ན་ལན་མི་རྒྱག་སྤྱིར་གི་རང་རིག་ཟེར་རྒྱུ་དེ་སྐབས་དེ་དུས་ཀྱི་རྒྱ་གར་གྱི་མུ་སྟེགས་པའི་གྲུབ་མཐའི་གི་འདོད་པའི་གི་ལྟ་ཚུལ་ཟིག་ནང་པས་ཟུར་ར་འདོན་ནི་ད་དེ་ནས་འགྲེལ་བཤད་གསར་བ་བརྒྱབ་ནི་ཟིག་རེད་ན་ཐོག་མར་རང་རིག་ཟེར་རྒྱུའི་ཐ་སྙད་དེ་ནང་པ་རང་གི་གཞུང་ནས་བྱུང་ནི་རེད། དེའི་མི་ཚད་དཔེ་འཇོག་པ་ཡིན་ན་གི་ཆེ་གི། རང་རྒྱུད་པའི་དགག་བྱ་ངོས་བཟུང་ཁྱེར་འོང་དུས་ན། ཀ་མ་ལ་ཤཱི་ལའི་དབུ་མ་སྙིང་པོ་དྲང་དགོས་ནི་རེད། ཀ་མ་ལ་ཤཱི་ལ་མཁན་ཆེན་ཞི་བ་འཚོའི་སློབ་མ་རེད། སློབ་དཔོན་ལེགས་ལྡན་འབྱེད་ད་ཁོང་ཚོའི་བར་ལོ་རིང་བོ་རེད་ར། ལོ་རིང་བོ་རེད། ད་ཕལ་ཆེར་ལོ་བརྒྱ་ཕྲག་ཟིག་འགོར་གི་ཡོད་ན་ཐང་། དེ་འདྲའི་འགོར་ཁྱེར་འོང་དུས་ན་དེའི་རྗེས་ཀྱི་རང་རྒྱུད་པའི་མཁས་པ་ཀ་མ་ལ་ཤཱི་ལའི་གི་དབུ་མ་སྙིང་པོའི་ལུང་ཟིག་གི་ནང་ནས་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་ཐམས་ཅད་ཀྱི་ལྟ་ཚུལ་དེ་རེད་ཟེར་ནས་ངོས་འཛིན་རྒྱུ་དེ་ཁག་པོ་འདྲ་ཟིག་ཨེ་རེད། ད་དེ་བྱུང་རབས་ཀྱི་ཐོག་ནས་འདི་རེད་བསམ་བློ་བཏང་ན། ཀ་མ་ལ་ཤཱི་ལའི་ལུང་ཟིག་དྲངས་ནས་ལེགས་ལྡན་འབྱེད་ཀྱི་གསུང་གི་ནང་ན། དགག་བྱ་ངོས་འཛིན་གྱི་གཞུང་དེ་མ་གཏོགས་མ་རྙེད་པ་རེད་ན་ཡང་ན་ཆི་ཟིག་རེད། ང་ཚོ་ད་དཔེར་ན་དགེ་ལུགས་པའི་མཁས་པ་རྣམས་ཡིན་ན་མང་ཆེ་བ་ཟིག་གི་ཀ་མ་ལ་ཤཱི་ལའི་དབུ་མ་སྙིང་པོའི་ལུང་དེ་དྲངས་ཁྱེར་འོང་ནི་ད་ད་གི་ད་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་རང་གི་ཐུན་མོང་མ་ཡིན་པའི་འདོད་ལུགས་ཀྱི་ངོས་ནས་གྲུབ་པ་དེ། ད་རང་རྒྱུད་པའི་གི་དགག་བྱ་རེད་ཟེར་ཁྱེར་འོང་དུས་དེ་འདྲའི་གི་མཁས་པ་ཅིག་གི་གསུང་གཅིག་གི་སྔོན་གི་སྔ་རབས་གི་མཁས་པ་ཐམས་ཅད་ད་ཡར་ཁྱབ་ནས་ཡོད་ད་རེད། དེ་སུ་བཏང་ནི་འདྲ་ཟེར་ན། དེ་རིང་ནི་དཔྱད་པ་གཏང་རྒྱུ་ཡོད་རྒྱུ་རེད་བསམ་གི། དེའི་མི་ཚད་ད་བྱུང་རབས་དང་སྦྱར་ནས་ཟེར་ནོ་བྱུང་རབས་བྱུང་རབས་ཟེར་ནོ་དོན་དག་ཆི་ཟིག་རེད་ཟེར་ན། སྤྱིར་གི་ཐོག་མར་ང་ཚོའི་གི་རིག་གནས་གི་ལྟ་བ་དེ། ང་ཚོའི་ནང་པའི་མཚན་ཉིད་རིག་པ་འདི། ཇེ་ངན་ཇེ་ངན་ན་ཡོང་གོ་ནི་ཟིག་རེད་ན་ཇེ་དར་ཇེ་དར་ཡོང་གོ་ནི་ཟིག་རེད། ད་དྲི་བ་ཆེ་པོ་ཞིག་རེད། ཐོག་མར་ཕྱིན་ད་ང་ཚོ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལྟ་བུ་ཟིག་སོང་ན། འཇིག་རྟེན་གྱི་ཁམས་ན་ཤེར་ཕྱིན་གྱི་མདོ་སྡེ་གྲངས་མེད་པ་ཟིག་གི་ནང་ནས་མིའི་ཡག་ཏུ་ཉུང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 ་ཟིག་མ་གཏོགས་མེད་ཟེར་གོ་ནི་རེད། ཡང་ཕྱོགས་གཅིག་ནས་བལྟས་ན་དེའི་རྗེས་སུ་མཁས་པ་མང་བོ་བྱོན་ནོ་དང་ལྟ་གྲུབ་ཀྱི་ཡན་ལག་ཅིག་ནོ་སོང་ན་མཚན་ཉིད་རིག་པ་ཇེ་དར་ཇེ་དར་ཡོང་བ་ནི་རེད། ད་ཐོག་མར་ང་ཚོ་མཚན་ཉིད་རིག་པའི་བརྗོད་གཞི་ཆེ་པོ་ཟིག་རེད་ད། གལ་ཏེ་ཇེ་དར་ཇེ་དར་ར་ཐོན་ཁྱེར་འོང་ནི་ཡིན་ན། སྡོང་བོ་ཟིག་འདྲ་ཟིག་ན་དེ་ཐོག་ཡལ་ག་སྐྱེས་འོང་ནི་ཡིན་ན། ཡལ་ག་རེ་རེ་དུས་རབས་ནམ་ཟིག་ག་སྐྱེས། ལོ་རབས་ནམ་ཟིག་ག་སྐྱེས་ཟིག་ད་སྔ་ང་ཚོ་མཁས་པ་རྣམས་ཀྱིས། སྔར་གྱི་དུས་ཀྱི་རྒྱ་གར་གྱི་མཁས་པ་རྣམས་ད་ཁག་མེད་གི། རྒྱ་གར་གྱི་བྲིས་ད་བོད་ཀྱི་མཁས་པ་རྣམས་འདྲ་ཟིག་ན། དུས་ཚོད་འདི་མོ་ཟིག་ག་ལོ་ཚིགས་འདི་མོ་ཟིག་གི་སྟེང་ནས་གོང་བསྒྲིགས་ཁྱེར་འོང་ནི་ད། དེ་ནས་དེ་ད་ལྟ་གྲུབ་གཉིས་ཀ་སྦྱར་ནས་བརྩམས་ཆོས་ཁུར་ཟིག་ག་བྲིས་ཡོང་ནི་མ་རེད། དེ་མེད་ཁྱེར་འོང་དུས་མཁས་པ་རྣམས་བྱུང་བའི་དུས་ཚིགས་ཙམ་ཡང་སྟབས་མ་ཁེལ་དུས་ན། ང་ཚོ་བྱུང་རབས་ཀྱི་འདི་ལྟ་ཚུལ་དུ་ཤིན་ཏུ་ཞན་པོ་རེད་བསམ་གི། ང་ཚོའི་བསམ་ཚུལ་འདྲ་ཟིག་ཡིན་ཁ་ཡིན་ན། དེའི་མི་ཚད་མཁས་པ་ཟིག་གི་དགོངས་ཚུལ་ཡིན་ན། སྐབས་དེ་གི་སྤྱི་ཚོགས་ཀྱི་རྒྱུ་རྐྱེན་མང་བོ་ཟིག་གི་ཟུར་ནང་ཡོད་ནོ་100%ཡིན་ནི་རེད། དཔེར་ན། ད་ལྟ་ནང་པའི་ཆོས་ལུགས། ནང་པའི་ཚན་རིག་ནང་པའི་ལྟ་གྲུབ་ཟིག་བཀར་དགོས་ནོ་རྒྱུ་མཚན་དེ་ལོ་100ཐམ་པའི་སྟེང་ནས་ཕྱིར་ར་དཔྱད་པ་ཟིག་བཏང་ན། འདི་ད་ལྟའི་ཡུལ་དུས་འདིའི་སྐབས་སུ་བོད་ཀྱི་རིག་གནས་འདི་འཛམ་གླིང་གི་རིག་གནས་དང་འབྲེལ་ར་བྱས་ན་ད། འཛམ་གླིང་སྤྱི་སྒྲོམ་གྱི་ཤེས་བྱའི་སྡེ་ཚན་གྱི་ཆགས་ཚུལ་གྱི་ཐོག་ནས་ཟུར་ར་ཤུགས་རྐྱེན་ཐེབས་ནི་ད། དེ་འདྲའི་ཟིག་མ་བཀར་ཐབས་མེད་ཡོང་ནོ་དེ། དེའི་གི་ཁོང་རིག་གི་ཐུག་ག་དེ་བཀར་དགོས་ནོ་འཁྲུངས་རྐྱེན་དེ་ཕྱི་རོལ་གྱི་རྐྱེན་གྱི་ཟུར་ར་ཡོང་ནི་ཟིག་མི་ཚད་གི་ང་ཅག་འདྲ་ཟིག་ན་དེ་རིང་སྦྱིན་པའི་རིག་གནས་ཀྱི་སྐོར་དུ་སོང་འདིར་ཡིན་ནི་ཕྱི་སོའི་གནས་ཚུལ་མང་ཟིག་ག་སྦྱར་ནི་ད། ང་ཚོའི་ད་ལྟའི་གི་སྤྱི་ཚོགས་ཀྱི་ནང་གི་སྦྱིན་པ་བཏང་སྟངས་དེ་ཡང་སྦྱིན་པ་བཏང་བའི་ཐབས་ཚུལ་དུ་སོ་ལྟ་དགོས་གི་ཟེར་ནི་བཤད་དགོས་དོན་འདི་ཡང་ཕྱི་རོལ་ཡུལ་ད་དུས་རབས་འདི་གི་ང་ཅག་གི་སེམས་ནང་ཕྱིར་ར་སྐྱེ་ཁྱེར་འོང་ནི་གི་བསམ་ཚུལ་ཟིག་རེད་ར། སྔར་གྱི་མཁས་པ་རྣམས་ཀྱི་དགོངས་ཚུལ་ལའང་རིགས་ལམ་དེ་ལྟར་དུ་བལྟས་ཚེ་གི་ཡུལ་དུས་སོ་སོ་གི་མཁས་པ་དེ་གི་བསམ་བློ་དེ་ཤུགས་རྐྱེན་ཐེབས་ཡོད་པ་100%རེད། ཆོས་ཉིད་འགྱུར་བ་མེད་པ་དང་སྔོན་གྱི་དུས་དང་ད་ལྟའི་དུས་ཟེར་རྒྱུ་བཟོ་ནི་མ་ག་དུས་ཡིན་ན་ཆོས་ཉིད་རེད་ད། ཡིན་ནའང་སྐྱེ་བོ་རྣམས་ཀྱི་ཞབས་ཞུ་དང་སྐྱེ་བོ་རྣམས་ཀྱི་བསམ་པའི་སྦྱོར་བ་དང་ངག་གི་སྦྱོར་བ་ལུས་ཀྱི་སྦྱོར་བ་ལ་སོགས་པ་ན་ཡུལ་དུས་རེ་རེ་འགྱུར་ནས་སོང་དུས་ན། ང་ཚོའི་བླང་དོར་མཁས་པ་རྣམས་ཀྱི་བླང་དོར་གྱི་ལྟ་བ་གསུང་རྒྱུ་བོ་དེ་ཚོ་100%ཐམ་པ་དེ་སྔར་གྱི་དུས་ཀྱི་ཤེས་ཡོད་ནི་རེད་ར། ད་དཔེ་འཇོག་པ་ཡིན་ན་འདི་ནས་སྦྱིན་པའི་ཡུལ་འདི་ཟིག་བཤད་ཁྱེར་འོང་ན་ད། དཀའ་ཐུབ་པ་དང་དྲང་སྲོང་དང་དེ་མིན་མང་གསུང་ཁྱེར་འོང་དུས་ན་རྒྱ་གར་གྱི་སྤྱི་ཚོགས་ནང་ནས་གསུང་ཁྱེར་འོང་ནི་རེད་མ་གཏོགས་བོད་ཀྱི་ནང་ན་ཧ་ལམ་དེ་ཡོད་མ་རེད་ར། དེ་མེད་ཁྱེར་འོང་དུས་སྦྱིན་པའི་ཞིང་ལྟ་བུ་ཟིག་ན་དེ་རིང་ངོས་འཛིན་གྱི་ད། དེ་ནས་སྦྱིན་པ་སློང་ཚུལ་ད་དེ་ཚོ་བྱང་ས་ད་དེ་མིན་བལྟས་ཁྱེར་འོང་དུས་ན་ཏན་ཏན་གྱི་སྐབས་དེ་དུས་ཀྱི་རྒྱ་གར་གྱི་སྤྱི་ཚོགས་ཀྱི་གནས་སྟངས་སྦྱར་ནས་གསུང་དགོས་ནི་རེད། དེ་སོང་དུས་དེ་ཚོ་ཕན་ཚུན་སྦྱར་ནས་ང་ཚོ་ལ་རིག་གཞུང་ལ་ལྟ་སྟངས་ཀྱི་ཟུར་འདི་ཙི་གེ་ཟིག་ཆུང་ཆུང་རེད་ཟེར་ན། ད་དེ་འགྲེལ་བཤད་ཙི་བྱེད་དགོས་པའི་རྒྱུ་མཚན་དེ་ང་ཚོ་ལ་བྱུང་རབས་དང་སྦྱར་ནས་དཔྱད་པ་བཏང་སྟངས་ཡོད་མ་རེད་ཟེར་བཞག་དུས། རྦད་དེ་མེད་པ་དེ་འདྲའི་ད་རྩ་བ་ཉིད་ནས་མ་རེད། རེད་ད། དེ་མིན་གྱི་བྱུང་རབས་སྦྱར་ནི་ད་ཧར་ཚུར་ར་འདི་རིགས་དཔྱད་པ་བཏང་ནི་མཁས་པ་སོ་སོ་བསམ་གཞིག་གཏོང་སྟངས་ད་ཐམས་ཅད་ཀྱི་ཐོག་ཤན་ཆེ་ཟིག་ཆེ་ཟིག་གཞིགས་ནས་ཡོང་མེད། དེ་ཏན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 ་གྱི་དཔྱད་པ་གཏང་རྒྱུ་ཡོད་ནི་རེད། རྩ་བའི་ཆོས་ཉིད་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་རྣམས་བྱུང་ཡང་རུང་མ་བྱུང་རུང་ངོ་བོ་ཀུན་གྱི་གནས་ལུགས་ལ་འགྱུར་བ་ཡོད་མ་རེད། ང་ཚོའི་སྐྱེ་འཆི་གི་ལྟ་བ་ད་དེ་བཞིན་དུ་ད་ཆོས་ཐམས་ཅད་བདེན་པར་གྲུབ་མ་གྲུབ་ལ་སོགས་པའི་ལྟ་ཚུལ་དེ་རྩ་བའི་ཆོས་ཉིད་ལ་འགྱུར་བ་མིན་ནའང་། གང་ཟག་དང་འབྲེལ་ནས་བླང་དོར་གྱི་རིགས་པ་ད་དེ་ཚོ་ཡུལ་དུས་ཡུལ་དུས་ཀྱི་སྟེང་ནས་མཁས་པ་ལ་ཤན་ཐེབས་ཡོད་ནི་རེད། དཔེ་འཇོག་པ་ཡིན་ན་པཎ་ཆེན་བསོད་ནམས་གྲགས་པའི་བཀའ་ཤག་དགོངས་པ་གཅིག་འབྲེལ་གི་ཉིད་ཆི་ཟིག་ནོ་གོ། དགེ་ལྡན་པའི་ལྟ་བ་དང་བཀའ་བརྒྱུད་ཀྱི་དགོངས་པ་གཅིག་ཏུ་འབྲེལ་བ་ལ་སོགས་པ་དེ་དག་ཡང་སྐབས་དེ་དུས་ཀྱི་ཡུལ་རྐྱེན་ཡུལ་དུས་ཀྱི་རྒྱུ་རྐྱེན་ངེས་ཅན་ཡོད་ནི་རེད་ར། དེ་བཞིན་དུ་ལོ་རྒྱུས་རེ་རེ་གི་གནས་སྟངས་ཀྱི་འོག་ནས་མཁས་པ་གི་ལྟ་ཚུལ་མི་འདྲ་བ་ཆི་ཟིག་ཆི་ཟིག་འདོན་དགོས་གི། དེ་འདྲའི་སྦྱར་ནི་ད་ང་ཅག་གི་དཔྱད་པ་གཏང་རྒྱུའི་ཟུར་དུ་ཀྱག་ཆེ་ཙམ་མེད་གི། ད་གི་དེ་སོགས་ང་ཅག་གིས་མ་འོངས་པ་ན་དཔྱད་པ་གཏང་དགོས་རྒྱུ་ཟིག་རེད་བསམ་གི། ལྷག་པར་དུ་ང་ཚོ་ལ་གལ་ཆེ་ཤོས་ཟིག་ག་མཚན་ཉིད་རིག་པའི་ལོ་རྒྱུས་ཡོད་གོ་གི་ར། མཚན་ཉིད་རིག་པའི་བྱུང་རབས། འཕགས་བོད་གཉིས་ཀའི་མཚན་ཉིད་རིག་པའི་བྱུང་རབས་ཟིག་ད་མཁས་པ་རྣམས་ཀྱི་བྱུང་རབས་མདོར་བསྡུས་མདོར་བསྡུས་རེ་སྦྱར། གང་ཟག་དེའི་བྱུང་རབས། གང་ཟག་དེའི་བྱུང་རབས་ཀྱི་སྟེང་ནས་སྤྱི་ཚོགས་དེའི་གནས་སྟངས་ཅུང་ཟད་ཙམ་རིག་ནས། དེ་ནས་ལྟ་གྲུབ་ཅུང་ཟད་ཅུང་ཟད་ཡོད་ནས། ད་ནུབ་ཕྱོགས་འདྲ་ཟེར་ན་མཚན་ཉིད་རིག་པའི་ལོ་རྒྱུས་ཤིན་ཏུ་མང་བོ་རེད། ལྷག་པར་དུ་ལོ་སོ་གི་མཚན་ཉིད་རིག་པའི་ལོ་རྒྱུས་དེ་སྐད་གྲགས་ཆེན་པོ་རེད་ར། ཁོ་རང་གི་ནོ་བེལ་གྱི་རྩོམ་རིག་བྱ་དགའ་སོགས་ཕལ་ཆེར་ད་གི་རག་བཞག་ནི་རེད་མོ། སྤྱིར་བཏང་ནོ་བེལ་གྱི་རྩོམ་རིག་བྱ་དགའ་དེ་རྩོམ་རིག་ག་བྱིན་རྒྱུ་ཟིག་རེད་མ་གཏོགས་གཞན་པ་ཟིག་ག་བྱིན་ནི་མ་རེད་ལ། དེ་མིན་གཅིག་གཉིས་ཟིག་ག་བྱིན་འཇོག་མྱོང་ནི་རེད། ད་དེ་རྩོམ་རིག་གི་རིན་ཐང་ཡང་ཡོད་ནི། མཚན་ཉིད་རིག་པའི་རིན་ཐང་ཡང་ཡོད་ནི་དེ་མི་རེད། ང་ཚོ་འདྲ་ཟེར་ན། འཇིག་རྟེན་སྤྱི་གི་ཤེས་རིག་གི་སྤྱི་སྒྲོམ་ནས་བལྟས་ཚིག་གི་གཞི་རྩ་དངོས་གནས་དྲང་གནས་ང་ཚོ་ལ་རིག་གནས་ཕུན་སུམ་ཚོགས་པ་ཡོད་གི། ད་དེ་སར་དྲ་ཚུགས་གི་སྟེང་ནས་གི་ཅི་འདང་གོ་ནི་མ་རེད་ར། གི་ཅི་མ་འདང་ནོ་ད་ང་ཅི་ཡིན་ད་མིན་གི་ཧ་གོ་དགོས་གི། སློབ་གཉེར་མང་བོ་བྱེད་གོ་ནི་རེད། མཁས་པ་ཡིན་ཟེར་རྒྱུ་མཁན་པོ་དགེ་བཤེས་ལ་སོགས་པ་མང་བོ་ཟིག་བྱུང་གོ་ནི་རེད། ད་རིག་གཞུང་སྤྲིན་ཚོགས་གི་ཐོག་ནས་འཇིག་རྟེན་སྤྱི་གི་རིག་གཞུང་ལ་གི་ཅི་གོམ་པ་མཉམ་སྤོ་རྩ་བ་ཉིད་ནས་བྱེད་ཐུབ་གི་ཡོད་མ་རེད་དེ། 100%ཐམ་པ་རེད། ཐ་ན་འདི་རེད་སྦྱིན་པ་ལྟ་བུ་ཟིག་ཁ་ཡིན་ན། ཆོས་གྲྭའི་ནང་ནས་རྩོད་རྒྱུ་མེད་དུས་ནི་ང་ཅི་དོ་སྣང་ཡོད་གོ་ནི་མ་རེད་འདི། ཆོས་གྲྭའི་ནང་ནས་རྩོད་རྒྱུ་ནི་མང་ཆེ་ང་ཚོ་ལུང་གི་ཐང་འགའ་ར་ཐོན་ཆེ་རུང་དུས་དེ་ནས་གཞི་ནས་རྩོད་གོ་ནི་རེད། དེ་གི་དེ་ཙམ་རྩ་བ་ཉིད་ནས་ཡིན་མི་རིགས་ཀི་ར། སྦྱིན་པ་གི་སྐོར་དེ་དམིགས་བསལ་གི་དེ་ལ་ཞིབ་འཇུག་བྱས་ནས། ནང་པའི་གི་སྦྱིན་པའི་སྐོར་གི་ཕྱི་གི་ཐེག་པ་ཆེན་པོའི་མདོ་སྡེ་ཟིག་ག་སྦྱིན་པའི་ཆོས་སྐོར་ཟིག་མ་འོངས་ས་ཕལ་ཆེར་མེད་ཀི་ར། དེ་ནས་དེའི་གི་སྦྱིན་པའི་སྟེང་གི་ལྟ་བ། དེ་ནས་སྦྱིན་པ་ཉམས་སུ་ལེན་ཚུལ་ལག་ལེན་དེ་ཚོ་ད་ལྟའི་འཇིག་རྟེན་སྤྱིའི་གནས་སྟངས། ཐ་ན་བོད་རང་གི་སྦྱིན་པའི་གནས་སྟངས་མང་པོ་དཔེ་དྲངས་ནས་ད་གྲངས་ཀ་གི་ཐོག་ནས་ཟེར་ར་ཁྱེད་རང་སྦྱིན་པ་བཏང་ན་འདི་རེ་བཏང་ན་ཕན་པ་འབྱུང་གི་ཟེར། སྦྱིན་པ་བཏང་ཡི་ཁུར་གི་མཐུན་པའི་འབྲས་བུ་འབྱུང་གི་མ་གཏོགས་འདི་རེ་བཏང་ན་མཐུན་པའི་འབྲས་བུ་མི་འབྱུང་གི་ཟེར་རྒྱུ་ལ་སོགས་པ་དེ་འདྲའི་གི་ཞིབ་འཇུག་གི་དེ་ཚུལ་ཁྲིམས་བཟོད་པ་ལ་སོགས་པ་ཤིན་ཏུ་གལ་ཆེ་བ། དངོས་གནས་དྲང་གནས་འདི་ཐམས་ཅད་པོ་སྦྱིན་པ་དང་སྙིང་རྗེ་ཐམས་ཅད་ཆི་ཟེར་རྒྱུ་འདི་ཡོངས་ཁྱབ་ཀྱི་རང་བཞིན་གྱི་ཡོད་ནི། 普世性 ཡོད་ནི། རྒྱ་སྐད་འདྲ་བོ་ཡིན་ན་ཆོས་ལུགས་ཀྱི་མཚམས་ལས་འདས་པའི་གི་ཤེས་རིག་གལ་ཆེན་པོ་ཏག་ཏག་ཡིན་དུས་དེ་ཚོ་ང་ཚོ་རྩ་བ་ཉིད་ནས་བྲལ་ཐུབ་ཀྱི་ཡོད་མ་རེད་ར། དེ་མེད་པ་དེ་ང་ཚོ་ཧ་གོ་དགོས་ནི་རེད། རེད་ན་ང་ཚོའི་བསམ་པའི་ནང་ན་ཨོ་དེ་དང་སྲོལ་རྒྱུན་གྱི་སློབ་སྦྱོང་གཉིས་ཀ་འགལ་བ་ལྟག་སྤྲོད་དེ་གཏན་ནས་བསམ་ཉན་ནི་མ་རེད་ར། སྲོལ་རྒྱུན་གྱི་སློབ་སྦྱོང་གི་རྨང་གཞི་དེ་ཚོ་མེད་དུས་ན་འདི་ནས་མཁས་པ་ཆེན་པོ་རྩ་བ་ཉིད་ནས་སྐྱེ་ཐུབ་ནི་མ་རེད། སྲོལ་རྒྱུན་གྱི་སློབ་སྦྱོང་གི་རྨང་གཞི་ཕུན་སུམ་ཚོགས་པ་ཡོད་ནོའི་ནང་ནས་ད་ང་ཆ་དགོས་རྒྱུ་ངེས་པ་དོན་གྱི་ལྟ་གྲུབ་སྨྲ་བའི་མཁས་པ་ཡོད་དགོས་གི་ནི་རེད། ང་ཚོའི་བོད་ཀྱི་ནང་ང་ད་སྔ་ལྟ་གྲུབ་སྨྲ་བའི་མཁས་པ། རང་གི་མི་རིགས་འདི་གི་འཇིག་རྟེན་སྐྱོང་ཚུལ་གྱི་ལྟ་གྲུབ་ཀྱི་རྣམ་གཞག་ཆགས་དགོས་གི་བསམ་མཁན་གྱི་དེ་འདྲའི་ལ་སྦྱོར་བ་རྩོམ་མཁན་ཤིན་ཏུ་དཀོན་པོ་རེད་ད། ཤིན་ཏུ་དཀོན་པོ་རེད་ད། ཧར་གི་གནས་ཚུལ་གི་ཆེས་མང་མི་བཤད་ར། བོད་ནང་འདི་ཟིག་ཆ་འཇོག་ཁ་ཡིན་ན་དགེ་རྒན་དཔལ་ལྡན་ཉི་མ་ལྟ་བུ་ཟིག་ན་དུས་གཏན་ན་འབད་བརྩོན་གནང་དགོས་ནི་མཁས་པ་ཟིག་རེད། ཁོང་རིགས་འདྲ་ཟིག་ཁ་ཡིན་ན། བོད་རང་གི་རིག་གཞུང་དང་སྦྱར་ནས་བོད་རང་ཉིད་དང་འཛམ་གླིང་སྤྱི་གི་གནས་སྟངས་དང་རིག་གཞུང་ང་ཡང་བལྟས་ནས་ད་བོད་རང་ཉིད་དང་རང་ཉིད་ཀྱི་འཇིག་རྟེན་སྐྱོང་ཐབས་ཀྱི་རྣམ་གཞག་ཟིག་ཨེ་ཆགས་ལྟ་རྒྱུའི་ཕྱོགས་འབད་བརྩོན་གནང་དགོས་ནི་མཁས་པ་རེད། དེ་འདྲའི་ཡོད་ཡོད་ཀྱི་རེད། དེ་མ་གཏོགས་གཞན་པ་ཡོད་མ་རེད་ཟེར་ན་ད་ལྟ་རྒྱ་གི་དབང་གི་ཁ་ཚོན་གཏན་ནས་གཅོད་ཐུབ་ནི་མ་རེད་ར། དངོས་གནས་དྲང་གནས་གི་ཅི་ཅི་ག་ཆེ་པོ་ཟིག་རིག་གོ་ནི་མ་རེད་ད། དེ་མིན་དཀོན་པོ་རེད། ད་ང་ཚོ་ཡིན་དང་མིན་གི་དེ་འདྲའི་ཡོད་དགོས་ནི་རེད་ཟེར་ན་རང་གི་རིག་གཞུང་གི་ཐོག་ནས་དེ་འདྲའི་གི་ལྟ་གྲུབ་མང་བོ་ཆགས་རྒྱུ་ད། དེ་མིན་ཡོད་དགོས་དུས་ན། ད་ལྟའི་གི་བྱུང་རབས་དེ་ཚོ་སྦྱར་ནི་དང་བཤད་པ་དང་ཚིག་གི་ཆ་ཡང་སར་གཞན་ཟིག་ནས་བློ་སྒོ་ཕྱེ་ཐུབ་ནི་རེད། བྱུང་རབས་ཟེར་གི་འདུག་ཡོད་རྒྱུ་སྦྱར་དགོས་པའི་རྒྱུ་མཚན་དང་ང་ཚོ་ད་སྔ་བྱུང་རབས་གི་བཤད་པ་བཏང་སྟངས་དེ་ཤུགས་ཆུང་ནི་རྒྱུ་མཚན་ལ་སོགས་པ་དེ་མིན་དེ་མིན་རེད་ཟེར་ན། ཐ་ན་དཔེ་ཆ་ཟིག་ཁྲིད་ན་རྩོམ་པ་པོ་དེ་དང་པོ་ལོ་རྒྱུས་ཟིག་ཡིན་དང་མིན་གི་ཅིག་བཤད་ཞིག་དཔེ་བརྗོད་འཛམ་གླིང་སྤྱི་འགྲོས་རེད། ད་ང་ཆ་དེ་ཙམ་ཡང་ད་བཤད་ནི་མ་རེད་ར། རྩོམ་པ་པོ་གི་བྱུང་རབས་ད་དེ་མིན་ཟིག་རྩ་བ་ཉིད་ནས་དཔེ་ཆ་ཟིག་ཁྲིད་ན་དེ་མིན་མི་བཤད་དུས་ན་བྱུང་རབས་དང་སྦྱར་ནས་བཤད་པ་བཏང་རྒྱུ་དེ་ང་བསྐྱར་དུ་འགྲེལ་བཤད་བྱེད་གཞི་དོན་དེ་མིན། ད་དེ་ཙམ་ཡིན།